ཨོ་ལགས་སེ། ཨ་ནི་དེ་གཟིགས་མཁན་རྣམ་པ་དང་གསན་མཁན་རྣམ་པ་རེད། དེ་ནས་ཉམས་པ་སླར་གསོའི་གི་བསྟན་འཛིན་པ་དང་། དེ་ནས་ཚོགས་མི་ཡོངས་ཀྱི་ཨ་ནི་ཚབ་བྱས་བྱས་ཨ་ནི་དེ་རིང་དེ་ང་རང་གི་གདོང་དངོས་སུ་མ་སྟོན་བྱས་བྱས་སྐད་ཆ་བཤད་ཀྱི་འདོད་པ་དེ་གས་མེད་དེ། དགའ་ཞིག་སྤྲོ་ཞིག་ནས་གས་མ་རེད་དེ། ད་དངོས་གནས་ཅིག་ཕན་ན་བསམ་པར་བྱས་བྱས་ཡོང་བ་ཡིན། དེ་ཡང་དངོས་གནས་ཅིག་གདོང་སྟོན་ཡ་ལ་ཏོག་ཙམ་ཅིག་ཁག་པོ་བཟོ་འདྲ་ཅིག་ག་རེ་ཟེར་ན་ད་ལྟའི་ང་རང་ཚོའི་གི་བོད་ཀྱི་འདས་པའི་ལོ་རྒྱུས་ལ་གཟིགས་པ་ཡིན་ན་རེད། ད་ལྟའི་ཡིན་པ་ཡིན་ན་རེད། ད་ད་ལྟའི་གི་གནས་ཚུལ་འདི་ལ་བལྟས་བྱས་མ་འོངས་པ་ང་ཚོ་བོད་ག་རེ་ཆགས་ཀྱི་རེད་ཟེར་མེད་ཅིག་ཡོད་རེད་པ། དེ་འདྲ་བྱེད་དུས་སེམས་པ་སྐྱོ་པོ་བཟོ་འདྲ་ཅིག་ཡོང་གི་ཡོད་པ་ཡིན་ཙང་། སྐྱིད་པོ་ར་ཅིག་མེད་པའི་བྱས་བྱས་དེ་ཡོང་བ་ཡིན། ད་དེ་སོ་སོ་རང་ཉིད་བོད་པ་ཅིག་ཡིན་པའི་གི་ཆ་ནས་ལྷག་དོན་དུ་ཨ་ནི་བཙན་བྱོལ་ནང་ལོགས་མི་འབུམ་གཅིག་དང་ཕྱེད་ཀ་ཡོད་རེད་ཟེར་གོ་རེད། དེའི་ནང་ལོགས་ཡོད་མཁན་གྱི་མི་གཅིག་ཡིན་པ་ཡིན་ཙང་འདིའི་ནང་ལོགས་ལ་དཀའ་ངལ་བཟོ་འདྲ་ཅིག་དང་གནས་སྟངས་བཟོ་འདྲ་ཅིག་དང་ཆགས་པ་ཡིན་ན་ནམ་རྒྱུན་ནས་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ར་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་དེ་ཡོང་བ་ཡིན་ཟེར་ནས་ཞུ་ཡ་ཅིག་དེ་ཡིན། དེ་རིང་ཡོང་ཡ་གི་དོན་ཚན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་ཚོ་དང་མཉམ་དུ་འབྲེལ་བ་ཆགས་བསྡད་ཡོད། འདིའི་སྐོར་ལ་མར་ཅིག་ཞུ། འདིའི་བྱུང་རིམ་ལ་མར་ཅིག་ཞུས་བྱས། ཨ་ནི་ཅིག་ཕན་ཐོགས་ན་བྱས་ཅིག་འོ་འདུག་སེ་ཞུ་ཡ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་དེ། སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་འཐུས་མི་45་གཙོ་བོར་བྱས་པའི་གི་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་རེད། རྒྱུན་ལས་རྣམ་པ་ཚོས་ཀྱི་གྲོས་ཆོད་འཁྱེར་ཡོང་བྱས། དེ་འཁྱེར་ཡོང་དགོས་ཡ་གི་རྒྱུ་མཚན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གྱིས་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཚུར་ལག་པ་འཆང་བྱས་ཨ་ནི་འོས་བླུག་ཡ་གི་གོ་སྐབས་དེ་མེད་པ་བྱས་པ་རེད་པ། དེ་སྤྱིར་བཏང་ང་ཚོའི་བོད་པའི་གི་ཨ་ནི་ཁྲིམས་དང་སྒྲིག་གཞི་སྦུག་ལ་བཅའ་ཁྲིམས་རིན་པོ་ཆེ་ཟེར་གི་འདུག་ཨང་། འདིའི་སྦུག་ལ་མེད་པ་ཅིག་གི་ཨ་ནི་ལག་བསྟར་བྱས་བྱས་གང་ལྟར་དེའི་དབང་ཆ་དེ་མེད་པ་བཟོས་བྱས་བཀྲོངས་པ་རེད་པ། དེ་ཡིན་དུས་ཙང་ནས་ཨ་ནི་གནས་སྟངས་དེའི་དབང་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་འཆར་འཁྱེར་ཡོང་བྱས་བྱས། ཨ་ནི་བགྲོ་གླེང་རབ་དང་རིམ་པ་བྱས་བྱས། གང་ལྟར་གསུམ་ཆ་གཉིས་ཀྱི་ཚད་ལོངས་བྱས་བྱས་ནས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་མར་ཕྱིར་འབུད་ཟེར་ནའི་རེད། འཕོ་འགྱུར་བཏང་བཞག་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་ང་ཚོའི་བོད་པའི་ཡོངས་ཀྱིས་མངོན་གསལ་དོད་པོ་ཨ་ནི་མཐོང་ཐུབ་ཡ་ཅིག་རེད་ལ། དེའི་སྐབས་སུ་རྣམ་པ་ཚང་མ་ལོག་གིས་གསན་ཡོད་རེད་ལ། དེའི་སྐབས་སུ་ཨ་ནི་ལྟ་རྒྱུ་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་གསུམ་ཆ་གཉིས་ཀྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ཨ་ནི་མར་འཕོ་འགྱུར་བཏང་བྱས། འཕོ་འགྱུར་བཏང་ཡ་དེ་ཁོ་རང་ཚོ་གིས་ཁས་ལེན་བྱས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་ཐོན་ཚར་བ་རེད། ཁོ་རང་ཚོ་ཨ་ནི་ལས་ཁུངས་ནས་མར་ཐོན་བྱས་ཟླ་བ་གཉིས་ཕྱིན་ཚར་བ་རེད། གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་བྱས་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་རེད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བོད་གཞུང་འདི་གི་ཁྲིམས་དང་སྒྲིག་གཞི་ལག་བསྟར་ཡོད་པའི་གི་ཐོག་ནས་རེད་པ། ཁྲིམས་དང་མཐུན་པའི་གི་ཐོག་ནས་ཨ་ནི་ལག་བསྟར་བྱས་བྱས་ནས་འཕོ་འགྱུར་བཏང་བ་རེད། འཕོ་འགྱུར་བཏང་བའི་ནང་བཞིན་ཁྲིམས་དཔོན་གསུམ་དེ་ཀྱང་ཁས་ལེན་བྱས་བྱས་ཨ་ནི་ཁྲིམས་ཁང་ནས་མར་ཐོན་ཕྱིན་པ་རེད། ཁས་ལེན་བྱས་ང་ཚོ་འགྲོ་གི་ཡིན་ཟེར་བ་རེད། དེ་ང་ཚོ་ཁོ་རང་ཚོ་མི་གསུམ་གྱིས་གསར་འགོད་གསལ་བསྒྲགས་བྱས་པའི་ནང་ལོགས་ནས་གསུངས་ཡོད་རེད། ང་ཚོ་དེ་རིང་ནས་ཐོན་ཡ་ཡིན་ཟེར་བྱས་གསུངས་པ་རེད། ད་ཡིན་ནའི་ཟླ་བ་གཉིས་ཀྱི་རྗེས་ལ་ཡང་ཡོང་གི་ཡོད་རེད། རེད་པ། ད་འདི་ག་འདྲ་སེ་རེད། མར་ཕུད་ཚར་རྒྱུ་གི་མི་ཅིག་བསྐྱར་དུ་ཡང་ག་འདྲ་སེ་ཡོང་གི་ཡོད་རེད། ག་འདྲའི་གི་ལམ་ཁ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་འདི་གི་གནས་སྟངས་འདི་ང་ཚོ་མི་གཅིག་གཉིས་ཀྱི་ན་ཚ་ཆེད་དུ་མ་རེད། ལུང་པའི་ཕན་ཚུན་གྱི་ན་ཚ་མ་རེད། ཆོལ་ཁ་ཆོས་ལུགས་ཀྱི་ན་ཚ་མ་རེད། ཁ་ཤས་ཅིག་གིས་ཨ་ནི་ཆོལ་ཁ་གི་མི་ཁྱེར། ཆོས་ལུགས་ཀྱི་མི་ཁྱེར། མི་སྒེར་སོ་སོ་གི་ཕར་ཚུར་མི་ཁྱེར་བྱས་བྱས་ནས་ཨ་ནི་ལུང་པ་ཡོངས་རྫོགས་ཐུག་པ་ནང་བཞིན་དཀྲུག་བསྡད་ཀྱི་འདུག་བ། དེ་མ་རེད། དེ་རྣམ་པ་ཚོ་གིས་གསལ་པོ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་མ་གཞི་གཞན་ང་ཚོ་ཉ་དང་ཉ་མོ་པ་དེ་ཚང་མ་མཉམ་བསྲེས་བྱེད་དགོས་འདུག་ཨང་། མཉམ་བསྲེས་བྱེད་པའི་སྐབས་སུ་ད་དེ་གསལ་པོ་ཅིག་དང་གཙང་མ་ཅིག་ཡོང་ཐུབ་ཡ་ཅིག་མི་འདུག་ཨང་། དེ་བྱེད་དུས་ང་ཚོ་དཀའ་ངལ་འཕྲད་དགོས་འདུག་ཨང་། ད་ལྟའི་གི་ཆར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་འདི་དང་ཨ་ནི་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་གནས་སྟངས་འདི་ཆོལ་ཁ་གསུམ་བོད་མི་ས་ཡ་དྲུག་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་བྱས་པའི་གི་དེ་ལུང་པའི་གི་ཕྱོགས་རིས་རྩ་བ་ཉིད་ནས་མ་རེད། ལུང་པའི་གི་ཕྱོགས་རིས་དེ་ཨ་ནི་མི་འགའ་རེ་ཅིག་གིས་ཨ་ནི་རྣམ་པ་ཅིག་སྟོན་བྱས། འགའ་ཤས་ཅིག་གིས་ཨ་ནི་འདིའི་གི་རྣམ་པ་ཅིག་ཁྱེར་བྱས་ནས་ཨ་ནི་མི་མང་དཀྲུག་བསྡད་ཀྱི་འདུག་ཨང་། དེ་རྣམ་པ་ཚོ་གིས་དབྱེ་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ལུང་པའི་གི་ཆོལ་ཁ་ཆོས་ལུགས་ཀྱི་མི་སྒེར་གཅིག་གཉིས་ཀྱི་མི་གཅིག་ཁྱེར་བྱས་ནས་ད་ལྟ་བར་དུ་ང་ཚོ་ཡོང་བ་རེད་བ། ང་རྒྱལ་ཕྲག་དོག་ཞེ་སྡང་རེད་བ། དེ་འདྲས་རྐྱང་རྐྱང་བྱས་ཨ་ནི་ཕྱོགས་རིས་ཡོད་མདོག་མདོག་རེད། སེམས་ཤུགས་ཡོད་མདོག་མདོག་རེད་བྱས་བྱས་ནས་ང་ཚོ་ད་ལྟ་བར་དུ་ཡོང་བ་རེད། ང་ཚོ་སུ་ལ་ཁེ་བཟང་རག་སོང་། ལྷག་དོན་དུ་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་མཁན་མི་འབུམ་གཅིག་དེ་ཕྱེད་ཀ་ཡོད་རེད་ཟེར་གོ་རེད། མང་ཆེ་ཅིག་གཞོན་སྐྱེས་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། འདས་པའི་གི་ད་ང་ཚོ་ལོ་རྒྱུས་དེ་མི་རྒན་པ་རྩ་ནས་ཨ་ནི་དེབ་ཡོད་པ་དེ་གས་དེ་ཀློག་ནས་མ་ཤེས་གཞན་ང་ཚོ་དངོས་སུ་ཨ་ནི་མཐོང་དུ་ཐུབ་ཡོད་མ་རེད་བ། ཡིན་ནའི་ད་ལྟའི་ང་ཚོ་དངོས་སུ་མཐོང་ཐུབ་ཡས་དེ་ད་2010་ནས་བྱས་བྱས། 2011་ནས་བྱས་བྱས་ནས་ཨ་ནི་2016་ནས་བྱས་བྱས་ནས་ཨ་ནི་2021་བར་དུ་འདུག་སེ་ཡོང་གི་ཡོད་རེད་བ། ལྷག་དོན་དུ་2016་ནས་བྱས་བྱས་ནས་ད་ལྟ་བར་དུ་ཨ་ནི་འདིའི་བར་ལ་ལུང་པའི་གི་མི་ཁྱེར་བྱས། ཆོལ་ཁ་ཆོས་ལུགས་ཀྱི་མི་ཁྱེར་བྱས། ཨ་ནི་ཆོས་བརྒྱུད་ཁག་གི་མི་ཁྱེར་བྱས་ནས་ང་ཚོ་བོད་དུ་ད་ལྟ་བཙན་བྱོལ་ལ་ཡོད་མཁན་བོད་མི་དེ་གི་དེ་ག་འདྲ་གནས་སྟངས་ག་འདྲ་ཅིག་སྒང་ལ་ཆགས་བསྡད་ཡོད། ཆོལ་ཁ་ཆོས་ལུགས་ཀྱི་མི་ཁྱེར། ཨ་ནི་མི་སྒེར་གཅིག་གཉིས་ཀྱི་མི་ཁྱེར། དེའི་དབང་གིས་ཕྲག་དོག་ང་རྒྱལ་གྱི་རྣམ་པ་ཁྱེར་བྱས་ནས་ང་ཚོ་ལ་ཁེ་བཟང་ག་རེ་རག་སོང་། དོ་བདག་སོ་སོ་ལ་ཁེ་བཟང་ག་རེ་རག་སོང་། རེད་བ། ང་ཚོ་གཞུང་ལ་ཁེ་བཟང་ག་ཚོད་རག་སོང་། ང་ཚོའི་རང་བཙན་མེད་བྱས་ལུང་པ་མི་ལ་ཤོར་བྱས་ནས་མི་ཡི་མི་ཡུལ་ལུང་པ་ལ་ཡོང་བྱས་ནས་ཨ་ནི་འཚོ་བ་སྐྱེལ་བསྡད་ཡོད་རེད་བ། ང་ཚོ་ལ་གང་ཡང་ཡོད་རེད་ཡོད་མ་རེད། ཨ་ནི་རྒྱ་མི་གིས་ག་རེ་བསམ་གི་རེད། བོད་ལ་ཡོད་མཁན་བོད་མི་གིས་ག་རེ་བསམ་གི་རེད། ང་རང་ཚོ་ལ་རོགས་པ་བྱེད་མཁན་ཅིག་ཡོད་རེད་བ། འདི་ཚོ་གིས་ག་རེ་བསམ་གི་རེད། དེ་འདི་ཚོ་གིས་བསམ་བྱས་ནས་ཅི་ལག་བསྟར་ཅིག་བྱས་པ་ཡིན་ན། སུ་ལ་ཕན་གི་འདུག་སུ་ལ་གནོད་སྐྱེལ་གི་འདུག་གལ་སྲིད་གནོད་ཆེན་པོ་ཅིག་སྐྱེལ་བྱས་ནས་ད་ལྟ་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དེ་འབོ་ལུས་ཡ་གི་བཟོ་འདྲ་ཅིག་ཆགས་བྱས། འདི་ལ་དངོས་གནས་དྲང་གནས་མི་མང་གི་སེམས་ཤུགས་བརླག་ཡ་དང་ཨ་ནི་ཤེས་ཡོན་ཅན་དང་གཞོན་སྐྱེས་འདི་ཚོ་གི་སེམས་ཤུགས་བརླག་ཡ་འདྲ་ཅིག་ཆགས་པ་ཡིན་ན་དེ་གི་འགན་དེ་སུ་གིས་འཁྱེར་ཐུབ་ཀྱི་རེད། རེད་བ། སུ་གཅིག་གིས་འཁྱེར་ཐུབ་ཀྱི་མ་རེད། དཀོན་མཆོག་ཤི་མ་རེད་དགོས་ནས་ཤི་དགོས་ཡ་ཅིག་དང་འགྲོ་མ་རེད་དགོས་ནས་འགྲོ་དགོས་ཡ་གི་གནས་སྟངས་ཏན་ཏན་ཆགས་ཀྱི་རེད་ད། ང་ཚོ་བོད་པ་ཟེར་མཁན་དེ་ལས་རྒྱུ་འབྲས་བརྩི་མཁན་ཅིག་རེད། ལྷག་དོན་དུ་ཨ་ནི་སྲུང་མ་ལ་ཨ་ནི་གུས་བརྩི་བྱེད་མཁན་དང་ཨ་ནི་དད་པ་བྱེད་མཁན་ཅིག་རེད། ཨ་ནི་དེ་འདྲ་ཡོད་པས་ནི་དངོས་གནས་དྲང་གནས་ལས་རྒྱུ་འབྲས་འཁུར་དགོས་པ་རེད་ད། ད་མ་ཤི་ནས་ཁག་མེད་རེད་བ། མ་ཤི་ནས་ཁག་མེད། མི་ཡི་མགོ་སྐོར་འོག་ལ་ཚུད་ཡ་བཟོ་འདྲ་ཅིག་དང་མི་གི་བསླུ་བྲིད་འོག་ལ་ཚུད་ཡ་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ད་བསམ་བློ་དེ་འཁོར་ཐུབ་པ་བྱེད་དགོས། ད་སོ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 ་གིས་ད་ང་ཚོ་དུས་རབས་21་གི་མི་རེད། ལྷག་དོན་དུ་ཨ་ནི་ང་རང་ཚོ་ད་བསམ་བློ་ཏོག་ཙམ་ཡོད་ཟེར་གོ་ར། ལྷབ་ཞོར་དུ་མ་སོང་ནས་ཏོག་ཙམ་ཡོད་ཟེར་དུས་ཙ་ནི་ད་དངོས་གནས་དྲང་གནས་སོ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 ་གིས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་མི་གཞན་པས་གིས་ཅིག་ལབ་མཁན་བྱུང་བ་ཡིན་ན་འོ་དེ་ལ་སོ་སོ་གིས་ཡང་བསྐྱར་དུ་བསམ་བློ་ཅིག་བཏང་བྱས་ནས་འདི་ག་འདྲ་རེད་འདུག་མི་འདུག་འདི་གསུམ་ག་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ནས་ཞུ་ཡ་ཅིག་འདི་ཡིན། ད་ང་ག་རེ་ཞུ་དགོས་རེད་ཟེར་ན་ད་ལྟའི་གི་ཆ་ནས་ངས་གིས་གང་ཞུས་པ་དེ་གའི་ལོ་ཅིག་བོད་པའི་གི་ད་ལྟ་ཆབ་སྲིད་འཁྲབ་བྱས་ནས་ཨ་ནི་སོ་སོ་རང་ཉིད་ལ་ཅིག་ཁེ་བཟང་རག་ཡ་ཅིག་དང་། ཨ་ནི་མི་གཞན་ལ་གྱོང་གུད་བཏང་ཡ་ཅིག་དང་། ཨ་ནི་ལུང་པའི་གི་མི་ཁྱེར་བྱས། ཆོལ་ཁ་གི་མི་ཁྱེར་བྱས། ཨ་ནི་སོ་སོ་ངོ་ཤེས་པ་གི་མི་ཁྱེར་བྱས་ནས་དེ་རིང་དེ་ཡོང་བཞག་པ་ཅིག་རྩ་བ་ཉིད་ནས་མེད། དེ་ངས་གང་ལ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཞུ་འདོད་ཡོད། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་བཟོ་འདྲ་ཅིག་ཉམ་ཆུང་རེད། དེ་འདྲའི་ཚོ་ནི་ཨ་ནི་འདིའི་འོག་ལ་བསྡད་ཕྱིན་བྱས་ནས་ཨ་ནི་ཞེན་ཁོག་ཕྱོགས་རིས་བྱས་པ་ཡིན་ན་ལ་ལྟ་ཡ་མ་རེད། ཅི་བྱས་ནས་དགོང་དག་ཁ་སྐྱོ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བོད་སྤྱི་པའི་གི་མི་རང་ཁྱེར་བྱས་བོད་སྤྱི་པའི་ལ་ཅིག་ཕན་ཐོགས་ན་བསམ་པ་བྱས་བྱས་ནས་ཨ་ནི་དེ་རིང་ཡོང་བྱས་ནས་སྐད་ཆ་ཞུས་པ་ཡིན། བྱས་ཙང་ག་དང་པོ་ཞུ་ཡས་འདི་ཡང་འགའ་ཤས་ཅིག་གིས་འདི་འདི་ཅི་ཅི་བྱེད་དགོས་ཟེར་ནས་ང་ཚོ་ད་ཕྱོགས་གཅིག་དང་ཕྱོགས་གཉིས་ལབ་དགོས་ཡ་དང་ཕར་ཕྱོགས་དང་ཚུར་ཕྱོགས་ལབ་དགོས་ཡ་དང་ཁོ་ཚོ་དང་ང་ཚོ་ལབ་དགོས་ཡ་གི་ན་ཚ་ར་ཅིག་ཆགས་བསྡད་འདུག་བ། དེ་འདྲའི་ང་མེད་ཟེར་བྱས་ནས་འོ་འདི་ཞུ་ཡ་ཡིན། ད་ད་ལྟ་འདི་བྱས་ཙང་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་གསུམ་ཆ་གཉིས་ཀྱི་ཟེར་ནས་རེད། ཨ་ནི་རྒྱབ་སྐྱོར་ཟེར་ནས་རེད། མོས་མཐུན་ཡོད་པའི་གི་ཐོག་ནས་ཁྲིམས་དང་སྒྲིག་གཞི་ལྡན་པའི་གི་ཐོག་ནས་ཨ་ནི་ཁྲིམས་དཔོན་གསུམ་དེ་མར་འཕོ་འགྱུར་བཏང་པ་རེད། འཕོ་འགྱུར་བཏང་པའི་ནང་བཞིན་ཨ་ནི་ཁྲིམས་ཞིབ་པ་མི་གསུམ་དེ་གིས་ཁས་ལེན་བྱས་བྱས་གསར་འགོད་གསལ་བསྒྲགས་བྱས་བྱས་དེ་རིང་ནས་ང་ཚོ་ཐོན་གི་ཡིན་ཟེར་ནས་ཕྱིན་པ་རེད། ཡིན་ནའི་གི་ཟླ་བ་གཉིས་ཀྱི་རྗེས་ལ་ཡར་ཡོང་དགོས་རེད། ད་དེ་ཡོང་སྟངས་དེ་ག་འདྲ་སེ་ཡོང་དགོས་རེད། སུ་གཅིག་གིས་ཤོག་ཟེར་མཁན་ཡོད་མ་རེད། སུ་གཅིག་གིས་ཡ་དེ་བྱེད་ཤོག་ཟེར་མཁན་ཡོད་མ་རེད། དེ་ཟེར་མཁན་དེ་མི་དེ་ལ་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། སུ་གཅིག་ལ་བོད་པ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་བྱས་བྱས་ནས་ཨ་ནི་མར་འཕོ་འགྱུར་བཏང་ཚར་མཁན་མི་འདི་ལ་ཨ་ནི་ཁྱོད་ཡར་ཤོག་ཨ་ནི་ལས་ཁུངས་སྦུག་ལ་ལས་ཀ་བྱེད་ཤོག་ཟེར་མཁན་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། ཐོབ་ཐང་མེད་པ་དེ་སྤྱི་འཐུས་གྲོས་ཚོགས་ཀྱིས་ཨ་ནི་ཐག་གཅོད་བྱས་བྱས་མང་མོས་སྤྱི་མོས་ཀྱིས་ཨ་ནི་མོས་མཐུན་གནང་བྱས་བྱས། ཨ་ནི་སྒྲིག་གཞི་ལྟར་ལག་བསྟར་བྱས་བྱས་འཕོ་འགྱུར་བཏང་བ་རེད། ཁོ་རང་ཚོ་གིས་སྒྲིག་འཛུགས་ཁས་ལེན་བྱས་ནས་བྱས་པ་རེད། རེད་བ། ད་དེ་ཁོ་ཚོ་ཡང་ཡོང་དགོས་པ་ལ་ཡང་ན་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱིས་ཨ་ནི་ཁྲིམས་འཆར་འཁྱེར་ཡོང་ཡ་འདི་དང་དེ་ནས་རྒྱུན་ལས་ཟེར་ནས་རེད། ད་ལྟ་འོས་བླུག་མཁན་མི་31་གིས་ནོར་བཞག་དགོངས་དག་ཐུགས་ཐེ་བྱས་བྱས་མངོན་གསལ་དོད་པོ་སྤྱི་ཚོགས་སྒང་ལ་ཐོན་ཡོང་དགོས་ཀྱི་རེད། དེ་ཐོན་མཁན་གང་ཅིག་བྱུང་ཡོད་མ་རེད། རེད་པ། གང་བྱུང་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དགོངས་པ་ཞུས་ཚར་བ་རེད། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཚོགས་གཞོན་ནས་ཨ་ནི་རྒྱུན་ལས་ནས་དགོངས་པ་ཞུས་ཚར་རེད། ཨ་ནི་ད་ལྟའི་གི་རྒྱུན་ལས་མང་པོ་ཅིག་དགོངས་པ་ཞུས་ཚར་བ་རེད། དགོངས་པ་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད། ད་དེ་འདྲ་བྱས་པས་ནས་ཡོང་ཡ་མི་འདུག་ཟེར་གོ་རེད་བ། ལས་ཀ་བྱེད་ཤེས་གོ་མ་རེད་བ། ད་གལ་སྲིད་སྤྱི་འཐུས་ཁ་ཤས་མིག་ཆུ་བཏང་བསྡད་གོ་དང་། དེ་འདྲ་ཅིག་ཆགས་བསྡད་གོ་རེད། སུ་གཅིག་གིས་དགོངས་དག་དང་ཨ་ནི་ཅིག་ནོར་བཞག་ཟེར་མཁན་ཡོད་མ་རེད། ཡར་ཤོག་ཟེར་མཁན་ཡོད་མ་རེད་དེ། ད་ཁོ་ཁྲིམས་དཔོན་སོང་སྟེ་ཡང་ཡོང་བྱས་བྱས་ནས་ཨ་ནི་གལ་སྲིད་ད་སྐབས་16་པའི་གི་ཨ་ནི་སྲིད་སྐྱོང་གི་དམ་འབུལ་ལས་དེ་མཛད་སྒོ་འཛུལ་གོ་རེད། སྤེན་པ་ཚེ་རིང་ཡིན་པས་ཡིན་ནའི་ཨ་ནི་དགོངས་པ་ཅིག་བཞེས་དགོས་རེད་བ། བོད་ཀྱི་སྲིད་འཛིན་ཆགས་དགོས་རེད། བོད་ཀྱི་རྒྱལ་པོ་ཟེར་ནས་རེད། ད་སྲིད་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཨ་ནི་སྲིད་སྐྱོང་ཟེར་ནས་སྲིད་སྐྱོང་མཁན་ཅིག་ཆགས་ཡོང་དགོས་རེད། སྲིད་ཡག་པོ་ཞེ་པོ་ཅིག་དགོས་དགོས་རེད། བསམ་བློ་ཡག་པོ་ཞེ་པོ་དགོས། ཕར་བསམ་ན་ཕྱོགས་བཞི་མཚམས་བརྒྱད་ནས་བསམ་བློ་བཏང་ཐུབ་མཁན་གྱི་མི་ཅིག་དགོས་དགོས་རེད་བ། ད་དེ་གང་ཡང་ལས་གནས་མེད་མཁན། གང་ཡང་མི་མེད་མཁན། གང་ཡང་གི་ཐོབ་ཐང་མེད་མཁན། དབང་ཡོད་བྱས་བྱས་དབང་ཡོད་རྐང་རྐྱང་ལག་རྐྱང་རེད། ད་ད་ལྟ་ཁྲིམས་དཔོན་སོང་སྟེ། ང་མི་བཏང་གི་མི་བཏང་འདོད་ཁོ་རང་མི་འདུག་རེད་པ། ད་ལྟ་གི་ཁྲིམས་དཔོན་སོང་སྟེ་འཕོ་འགྱུར་བཏང་ཚར་མཁན་གྱི་མི་ད་ལྟ་ཡང་ཡོང་བྱས་ནས་ཨ་ནི་སྤེན་པ་ཚེ་རིང་གི་ད་སྲིད་སྐྱོང་ཡིན་ཟེར་བྱས་བྱས་ནས་ཨ་ནི་དམ་བཅའ་ཕུལ་བ་རེད་པ། ད་འདི་སྤེན་པ་ཚེ་རིང་ཁོ་རང་ཡིན་པས་ཡིན་ནའི་ད་ལོ་30་མ་ཟིན་ཙམ་ཅིག་བྱས་ཨ་ནི་བོད་སྤྱི་པའི་གི་ཨ་ནི་ལས་ཀ་བྱས་པ་ཡིན། ཞབས་ཞུ་ཞུས་པ་ཡིན། ཉམས་མྱོང་ཞེ་པོ་ཅིག་ཡོད་ཟེར་བྱས་བྱས་འགོ་རེད་པ། ཁྲིམས་དང་སྒྲིག་གཞི་ལྷག་དོན་དེ་སྤྱི་འཐུས་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚང་མ་ཤེས་ཀྱི་ཡིན་ཟེར་འགོ་རེད་པ། ད་དེ་ཤེས་མཁན་ཤེས་མཁན་ལ་ཨ་ནི་གང་ཡང་ཐོབ་ཐང་མེད་མཁན་དང་གང་ཡང་གོ་གནས་མེད་མཁན། གལ་སྲིད་རང་རྙོག་གླེང་དོད་བྱས་ནས་འཕོ་འགྱུར་བཏང་མཁན་བཏང་ཚར་བའི་གི་མི་འདིའི་མདུན་ལ་ཨ་ནི་དམ་བཅའ་བཞག་དགོས་རེད། ད་དེ་རྣམ་པ་ག་རེ་སྟོན་དགོས་རེད། ད་དེ་ག་རེ་ཟེར་དགོས་རེད། ད་དེ། དེ་སྤེན་པ་ཚེ་རིང་ལ་འོས་བླུག་མཁན་ཡིན་པས་ཡིན་ནའི་རེད། ཉམ་ཆུང་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པས་ཡིན་ནའི་རེད། དེའི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གྱི་རྣམ་པ་འདི་ཁྱེར་བྱས་ནས་ཨ་ནི་སོ་སོ་གི་གཞུང་ལ་ཡང་ངོ་རྒོལ་བྱེད་མཁན་ཚོ་ཡིན་པས་ཡིན་ནའི་ད་ད་ལན་བསམ་བློ་བཏང་དགོས་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་བོད་གཞུང་གི་མཚན་གནས་གང་ཡང་མེད་མཁན། མི་གང་ཡང་མེད་མཁན། ཐོབ་ཐང་གང་ཡང་མེད་མཁན། ལྷག་པར་དུ་གལ་སྲིད་རང་ཨ་ནི་མར་འཕོ་འགྱུར་བཏང་ཚར་མཁན་གྱི་མི་གཅིག་གི་མདུན་ལ་ཨ་ནི་སྲིད་སྐྱོང་གི་དམ་བཅའ་བཞག་དུས་ཙ་ནི་འདི་ག་རེ་ཡིན་ཟེར་དགོས་རེད་ད། ཁྲིམས་དཔོན་མི་གསུམ་འདི་གིས་དབུས་བོད་མིའི་སྒྲིག་འཛུགས་འདི་སྐྱབས་མགོན་རིན་པོ་ཆེ་གིས་ཐོག་མ་ཉིད་ནས་དཀའ་ལས་བརྒྱབ་བཞག་པའི་གི་མི་རིགས་མི་རྒན་པ་མང་པོ་ང་རང་ཚོ་གི་མི་རྒན་པ་མང་པོ་ཅིག་གིས་ཚེ་སྲོག་བློས་བཏང་བྱས་བྱས་མི་ཚེ་ཁོ་རང་བློས་བཏང་བྱས་བྱས་ནས་དེ་འདྲས་ཀྱི་སྐུ་ལས་བསྐྱོན་བྱས་ནས་ཨ་ནི་སྒྲིག་འཛུགས་ཟེར་མཁན་ཅིག་རྒྱ་གར་རྡ་རམ་ས་ལ་བཙུགས་ཐུབ་པ་བྱུང་བ་རེད་པ། རྒྱལ་བ་རིན་པོ་ཆེ་ཡིན་པས་ནས་དགུང་ལོ་16་ནས་བྱས་བྱས་ནས་དུས་ད་ལྟ་བར་དུ་ལོ་60་ལྷག་ཙམ་ཅིག་གི་རིང་ལ་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཨ་ནི་ད་ལྟ་ཡང་དག་པ་ཆགས་ཡག་གི་སྒྲིག་འཛུགས་ཅིག་བཟོས་ཐུབ་པ་བྱུང་བ་རེད་པ། ད་འདི་ལ་ད་ལྟ་ཁྲིམས་དཔོན་སོང་དེ་གི་ཁ་ནི་རྒྱལ་བ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཅི་ཅི་མ་མ་ཀོ་ཀོ་ཟེར་བྱས་བྱས་ནས་ཨ་ནི་ཅི་ཆོས་སྐྱོང་དང་དེ་འདྲས་ཀྱི་སྲུང་མ་དང་དེ་འདྲས་ཀྱི་མི་མང་པོ་ཅིག་མེད། ད་རྩེད་མོ་རྩེ་ས་བཟོས་གི་འདུག་ཨ། རྒྱལ་བ་རིན་པོ་ཆེ་ལ་ཡིན་ནའི་རྩེད་མོ་རྩེ་ས། ད་ལྟ་འདི་ལ་ཨ་ནི་མི་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་ནས་ཨ་ནི་སྒྲིག་འཛུགས་ཡག་ཐག་ཆོད་ཆགས་ཡ་འདི་ལ་ཡང་རྩེད་མོ་རྩེ་ས་ཅིག་བཟོས་ཡོང་གི་འདུག་ཨ། སོ་སོ་རང་ཉིད་ཀྱི་ཨ་ནི་ལྟོ་ཕོར་པ་གང་གི་ཆེད་དུ། སོ་སོ་རང་ཉིད་ཀྱི་ཐབས་དགོས་ས་ཆེད་དུ་སུ་གཅིག་ལ་བརྩི་དགོས་ཡ་ཅིག་དང་། བླ་མ་ལ་ཞེད་དགོས་ཡ་མི་འདུག་སྲུང་མ་ལ་ཞེད་དགོས་ཡ་མི་འདུག་ཆོས་ཕྱོགས་ལ་ཞེད་དགོས་ཡ་མི་འདུག་མི་ལ་དེ་ལས་ཅིག་ག་ནས་ག་ནས་ཞེད་ཐ་ན་ངོ་ཚ་ཡ་ཙམ་ཅིག་ཡོང་གི་མི་འདུག་བ། ད་ཁོ་ཚོ་སུ་ག་རེ་ཡིན་ལབ་དགོས་ག་ཅི་ནས་ཡང་སླེབས་དགོས། ད་དེ་ང་ནི་ཡང་འདྲ་ཅིག་ཚེ་མགོ་སྦས་སྦས་འགྲོ་ཡ་དེ་འདྲས་འཛམ་བུ་གླིང་སྒང་ལ་མེད་འགྱོག་གི་བོད་པའི་གི་ལས་ཀ་བྱེད་ཡོང་གི་འདུག་ད་ཁོ་ཚོ་གསུམ་དེ་ཡང་ཡོང་བྱས་ནས་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་འདི་ལ་ཨ་ནི་མི་1500་ལྷག་ཙམ་ཅིག་ཡོད་པ་ཡིན་ནས་1000་ཙམ་ཅིག་ཡོད་པ་ཡིན་ནས་ལས་བྱེད་པ་ཅིག་དེ་འདྲའི་མང་པོ་ཅིག་ཡོད་རེད་བ་ཡ་གི། ཨ་ནི་ས་གནས་ཆུང་ཆུང་ཅིག་རེད་བ། དེའི་སྦུག་ལ་དེ་རིང་མ་ཐུག་ན་སང་ཉིན་ཐུག་གི་རེད་བ། ཞོགས་ཀས་མ་ཐུག་ན་དགོང་དག་ཐུག་གི་རེད་བ། ཉིན་གུང་ཐུག་གི་རེད་བ། གདོང་དང་གདོང་ཐུག་གི་རེད་བ། ངོ་ཚ་ཡ་མེད་པ་རེད་ཅིག་ཡིན་ན། ལྷག་དོན་དུ་གཞོན་སྐྱེས་དེ་ཚོ་མཐོང་པའི་སྐབས་སུ་ད་འདི་གི་ཀླད་པ་ནང་ལོགས་ག་རེ་བླུག་དགོས་རེད། བག་ཆགས་དེ་ག་རེ་བཞག་དགོས་རེད་ད། ང་ཚོ་སྒྲིག་འཛུགས་ཟེར་མཁན་དེ་འདྲ་རེད་ད་ཟེར། ང་རང་ཚོ་གཞུང་ཟེར་མཁན་དེ་འདྲ་རེད་ད་ཟེར། ང་ག་རེ་བྱས་བྱས་རེད་ཟེར། ང་ག་ལ་མི་མེད་ཟེར། མ་འོངས་པ་ཁྱེད་རང་ཚོས་དེ་འདྲ་བྱེད་དགོས་རེད་ད་ཟེར། བརྡ་དེ་འདི་བཏང་དགོས་རེད། སློབ་གསོ་དེ་དེ་སྤྲད་དགོས་རེད། ངོ་ཚ་ཡ་ཅིག་ད་ཕི་ནས་པ་ང་ནི་ངོ་ཚ་ས་རེད། ང་དེ་རིང་ལས་ཀ་ནས་མར་ཕུད་པ་ཡིན་ནས་སང་ཉིན་ང་ལས་ཀ་ནས་མར་ཕུད་མཁན་མི་དེ་ཐུག་པའི་སྐབས་སུ་ང་གཡས་གཡོན་ནས་མར་བལྟས་ཚེ་ལམ་ཁ་ཕར་ཚུར་བསྐོར་ནས་འགྲོ་ཡ་ཅིག་མེད་ཅེས་ང་ཁ་ཐུག་ལྡོག་ནས་འགྲོ་ཐུབ་ས་མ་རེད། ག་རེ་ཟེར་ན་ཁ་སང་ཁོ་ང་མར་ཕུད་རྒྱུ་རེད་པ། ཏོག་ཙམ་ངོ་ཚ་དགོས་རེད། ལྷག་དོན་དུ་ང་ཚོ་བོད་པ་ལ་ཡ་དུ་ངོ་ཚ་ཡོད་ཟེར་དགོས་རེད། ངོ་ཚ་ཡ་ཡོད་མཁན་གྱི་མི་ཅིག་རེད་བ་ནི། ངོ་ཚ་ཡ་མེད་མཁན་མི་དེ་འདྲ་མ་རེད་བ། ད་དེ་འདྲ་བྱེད་དགོས་རེད་ད། བྱས་ཙང་ཀ་འདི་ང་ཚོའི་གི་ཆོལ་ཁ་གསུམ་གྱི་མི་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཡོང་གི་འདུག་མར་ཕུད་ཚར་རྒྱུ་ཅིག་ཡར་ཡོང་བྱས་ནས་ཨ་ནི་ཡ་གི་དམ་བཅའ་བཞེས་བྱས་ནས་ད་དེ་དམ་བཅའ་དེ་ཡང་གཙང་མ་ཆགས་ཀྱི་རེད་ཆགས་ཀྱི་མ་རེད། གཙང་མ་ཅིག་དང་བརྒྱུད་ནས་ཆོས་དང་སྲིད་གང་ཅིའི་གི་ཆ་ནས་བཤད་པ་ཡིན་ན་ནི་གཙང་མ་གཙང་རྐྱང་ཅིག་ཆགས་ཐུབ་ཡ་ཅིག་མ་རེད་དེ། གཙང་མ་བྱས་ཨ་ནི་གདམས་པ་དུ་མ་སོང་ནས་གཙང་མ་ཅིག་ཚུར་ལེན་ཡོང་ཐུབ་ཡ་ཅིག་ཡོད་མ་རེད། ནུས་པ་དུ་མ་སོང་ནས་མི་གཞན་པའི་གི་བལྟས་པ་ཡིན་ན་ཡིད་ཆེས་དེ་སླེབས་ཡ་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོ་ལ་ཐབས་ཐང་གང་ཡང་མེད་འཇོག་ཁོ་ལ་བཟོ་ཤུགས་མེད་འཇོག་གི་མི་ཅིག་ཆགས་བསྡད་ཡོད་རེད། གྲོད་ཁོག་སྟོང་པ་བྱས་ཨ་ནི་ཁ་ལག་གྲོད་ཁོག་ནི་ཁ་ལག་མེད་པ་ཡིན་ན་ལས་ཀ་ཅིག་བྱེད་ཐུབ་ཀྱི་མ་རེད། གོམ་པ་དེ་རྒྱབ་ཐུབ་ཀྱི་མ་རེད་བ། ད་ལྟ་ཕྲན་བུ་སོང་སྟེ་འདི་དང་གཅིག་པ་གཅིག་རྐྱང་རེད། གྲོད་ཁོག་སྟོང་པ་རེད། ཁ་སང་འཕོ་འགྱུར་བཏང་ཚར་བ་རེད་བ། ཆོས་ཕྱོགས་ནས་བཤད་པ་ཡིན་ན་ནི་ཨ་ནི་དཔེར་ན་ཨ་ནི་དགེ་ཚུལ་གྱི་སྡོམ་པ་འདྲ་བོ་ཅིག་སྒྲུབ། དགེ་སློང་གི་སྡོམ་པ་འདྲ་བོ་ཅིག་སྒྲུབ་པ་ཡིན་ན་འདི་སྡོམ་པ་སྒྲུབ་ས་གི་བླ་མ་འདི་ཚུལ་དང་ལྡན་པ་གི་ཨ་ནི་བླ་མ་ཅིག་དགོས་ཀྱི་ཡོད་རེད་བ། བླ་མ་དམ་ཚིག་གཞན་པ་གང་མེད་པ་ཡིན་ན་དམ་ཚིག་གཙང་མ་ཡིན་མཁན་གྱི་བླ་མ་ཅིག་དགོས་ཀྱི་ཡོད་རེད་བ། དམ་ཚིག་གཙང་མ་མེད་མཁན་གྱི་ཨ་ནི་བླ་མ་ཅིག་རྩ་ནས་སྡོམ་པ་ཞུས་པ་ཡིན་ན་སྡོམ་པ་ཐོབ་ཡ་ཅིག་ཡོད་རེད་ཡོད་མ་རེད། ཡོད་ཁོ་རང་མ་རེད། འདི་དེ་གཅིག་པ་གཅིག་རྐྱང་རེད། ད་ལས་དམ་བཅའ་བཞག་སྟངས་དེ། དེ་ཅིའི་བྱས་བྱས་ཙང་ཀ་ངེད་ཀྱི་ད་ལྟ་ཞུ་ཡ་ཅིག་འདི་ཨ་ནི་ཁྲིམས་ཞིབ་པ་གསུམ་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས། ལག་གཉིས་ཐལ་མོ་སྦྱར་བྱས་ནས་ཐུགས་རྗེ་གཟིགས། བོད་པའི་གི་ཨ་ནི་བོད་པའི་གི་དཀའ་ངལ་འདི་ལ་བལྟས་བྱས་བྱས་ཨ་ནི་ཁྱེད་རང་ཚོ་ལྟོ་ཕོར་པ་ཁོ་དེ་ཆེད་དུ་མེད་པ་བྱས་བྱས་སང་ཉིན་རང་རྡ་རམ་ས་ནས་མར་ཨ་ནི་འགྲོ་རོགས་གྱིས། སྤྱི་འཐུས་ཁྲིམས་ཞིབ་ཁང་ནས་མར་ཐོན་རོགས་གྱིས། དེ་ཐོན་པ་ཡིན་ན་ངས་ཁྱོད་ཚོ་གསུམ་ལ་ཐུགས་རྗེ་ཆེ། དེ་མ་ཐོན་པ་ཡིན་ན། རྒྱ་མི་གིས་ག་རེ་བསམ་གི་རེད། རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་རེད། རྒྱ་མི་གི་འཆར་གཞི་ག་རེ་རེད། དེ་རྣམ་པ་ཚོས་ཀྱིས་ཤེས་ཀྱི་ཡོད། ད་བོད་གཞུང་གི་བོད་གཞུང་ཟེར་ནའི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཁྱེད་རང་ཚོ་མི་ཚེ་གང་ཚ་ལས་ཀ་བྱས་འདུག་ར། མི་ཚེ་གང་ཚ་བོད་པའི་གི་ལྟོ་ཟ་བྱས་བྱས་ནས། སོ་སོའི་བཟའ་མི་བུ་ཕྲུག་གི་འགྲོ་སྟངས་བཟོས་བྱས་བྱས་ནས་བསྡད་བསྡད་པ་རེད་བ། དངོས་གནས་བྱས་ན་ང་ཚོ་ལས་ཁྱེད་རང་ཚོ་ལ་ཞེན་ཁོག་མང་ཡོང་དགོས་ར། ང་ཚོ་མི་དཀྱུས་མ་ཅིག་རེད་བ། མི་དཀྱུས་མ་ཅིག་རེད། ཁྱེད་རང་ཚོ་ཏོག་ཙམ་ཅིག་བསམ་བློ་བཏང་བ། རྒྱ་མི་གིས་རྡ་རམ་ས་ལ་ཡོད་པའི་འདི་ཨ་ནི་ཏཱ་ལའི་རུ་ཚོགས་ཨ་ནི་རྒྱལ་ཁབ་ཁ་བྲལ་བཏང་མཁན་རེད་ཟེར་བ། རྫུན་མ་གི་གཞུང་ཅིག་རེད་ཟེར། མི་གཅིག་གཉིས་ཅིག་གིས་བཟོས་བཞག་རྒྱུ་གི་ཨ་ནི་ཆབ་སྲིད་ཀྱི་ཚོགས་པ་ཅིག་རེད་ཟེར་བ་རེད། འདི་ཟེར་ཡ་འདི་ཨ་ནི་ད་ལས་ཏན་ཏན་དངོས་གནས་ཨ་ནི་རྒྱ་ནག་ལ་ཁྱེད་རང་ཚོ་གི་བརྡ་ལན་འདི་བཏང་དགོས་རེད། ཁྱེད་རང་ཚོ་བཤད་པའི་ནང་བཞིན་དངོས་གནས་ང་ཚོ་འདི་ཡིན་ད། གཏོར་བཤིག་བཏང་དགོས་རེད། ཨ་ནི་བོད་ལ་ཡོད་མཁན་བོད་མི་ཚོ་ལ་ཨ་ནི་ཁྱེད་རང་ཚོ་གི་བརྡ་ལན་ག་རེ་བཏང་དགོས་རེད། འདི་གི་ཚང་མ་ལ་ད་ལྟ་ཨ་ནི་ད་ལྟ་ཨིན་ཊར་ནེཊ་རེད་བ། དྲ་རྒྱ་དེ་དཔེ་རྒྱས་པོ་ཡིན་པ་ཡིན་ཙང་། དྲ་རྒྱས་པོ་ཡིན་པ་ཡིན་ཙང་ལམ་སང་ཕ་གིས་གོ་ཐུབ་ཡ་ཅིག་རེད། མཐོང་ཐུབ་ཡ་ཅིག་རེད། བརྡ་ལན་ག་རེ་བཏང་དགོས། དེ་བཏང་པའི་དུས་ཙ་ནི་རྒྱ་མི་གིས་དེ་ལག་ཆ་བྱས་བྱས། ཨ་ནི་བོད་ལ་ཡོད་མཁན་བོད་མི་ཚོ་ལ་སློབ་གསོ་དེ་ག་རེ་སྤྲད་ཀྱི་རེད། དེ་སྤྲད་པའི་སྐབས་སུ་ལ་ཨ་ནི་བོད་མི་ཚོ་གིས་དེ་མཐོང་གི་ཡོད་རེད་བ། ང་ཚོ་གིས་ད་ལྟ་བཤད་རྒྱུ་དེ་ཚོ། གནས་ཚུལ་བྱུང་རྒྱུ་དེ་ཚོ་ཕ་གིས་མཐོང་གི་ཡོད། ཨ་ནི་རྒྱ་མི་གིས་བཤད་པའི་དེ་དངོས་ཡོད་གནས་ཚུལ་རེད་ཤག་བསམ་བྱས་ནས་སེམས་ཤུགས་ཆག་པ་ཡིན་ན། ག་འདྲ་ཆགས་ས་རེད། བྱས་ཙང་ཀ་དེ་འདྲའི་མ་ཡོང་ཆེད་དུ་ཁྲིམས་ཞིབ་པ་མི་གསུམ་འདིས་ད་ལན་ནས་ གཅིག་བྱས་ན་ད་རེས་སྐད་ཆ་བཤད་རྒྱུ་དེ་སང་ཉིན་གནངས་ཉིན་ཕར་ཚུར་གོ་མདོག་ཁ་པོ་རེད། གོ་བའི་སྐབས་སུ་ཐུགས་རྗེ་གཟིགས། ཨ་ནི་བཟང་སྤྱོད་ཀྱི་ཐོག་ནས། རེད་པ། ཡ་རབས་སྤྱོད་བཟང་ལྡན་པའི་ཐོག་ནས། མ་དོན་རོགས་བྱེད་མ་གཏོགས་ཁྱེད་རང་ཚོ་གི་མི་ཁྱེད་རང་དོ་བདག་སོ་སོ་དང་ཨ་ཅང་ཅང་རེད་པ། འཇིག་རྟེན་དེའི་སྒང་ལ་ཨ་ནི་ག་རེ་ལབ་དགོས་རེད། མི་ནག་པོ་ཅིག་དང་ཨ་ཅང་ཅང་སོ་སོའི་བཟའ་མི་བུ་ཕྲུག་ལ་ཡིན་པ་ཡིན་ནའི་རེད། སོ་སོ་གྲོགས་པོ་གྲོགས་མོ་ཚོ་ལ་ཡིན་པ་ཡིན་ནའི། སོ་སོ་ཕ་མ་ལ་ཚོ་ལ་ཡིན་པ་ཡིན་ནའི་བསམ་པ་སྐྱིད་པོ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ཏན་ཏན་ཡོང་གི་མ་རེད། བོད་པའི་གི་ནང་ལོགས་ལ་ཕུ་དཀྲུག་མདའ་དཀྲུག་བཟོས་བྱས། དགྲ་དགའ་གཉེན་སྡུག་བཟོས་བྱས། སུ་གཅིག་ལ་ཞེ་མི་དགོས་ཡ་གི་རྣམ་པ་ཅིག་བསྟན་ཡོང་པ་ཡིན་ན། ཏན་ཏན་ཁྱེད་རང་ཚོའི་མི་ཚེ་འདི་སྐྱིད་པོ་ཡོང་གི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་མ་སང་ཉིན་ནས་མ་ཨ་ནི་དོན་བཞག་རོགས་གྱིས་ཟེར་ནས་འདི་ཞུ་ཡ། འདི་དོན་པ་ཡིན་ན་ཐུགས་རྗེ་རང་ལ་ཡིན། ད་གཉིས་པ་དེ་སྤྱི་འཐུས་གྲོས་ཚོགས་རེད། སྤྱི་འཐུས་གྲོས་ཚོགས་དེ་ད་ལྟ་ཁག་གཉིས་སུ་ར་ཅིག་ཆགས་བསྡད་འདུག་ཨང་། དངོས་གནས་བྱས་ན་དེ་ཡོང་མི་ཤེས་ཡ་ཅིག་རེད། ཡོང་མི་དགོས་ཡ་ར་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་གསུམ་ཆ་གཉིས་ཀྱིས་ཨ་ནི་ད་ལྟ་འཕོ་འགྱུར་བཏང་དགོས་ཀྱི་འདུག་ཟེར། ཁྲིམས་ཞིབ་པ་འཕོ་འགྱུར་བཏང་དགོས་ཀྱི་འདུག་ཟེར་བྱས་བྱས་ནས་ཨ་ནི་སྒྲིག་གཞི་དེ་ལག་བསྟར་བྱས་བྱས། ཨ་ནི་བོད་གཞུང་གི་ཨ་ནི་ལམ་ལུགས་དང་མཐུན་པའི་བྱས་བྱས་ནས་ཨ་ནི་འཕོ་འགྱུར་བཏང་བ་རེད། འདི་བཏང་ཡག་འདི་ཨ་ནི་རྣམ་པ་དེ་ག་རེ་སྟོན་དགོས་ཟེར་ན། དམངས་གཙོ་གི་འགྲོ་ལུགས་དང་མཐུན་པའི་བྱས་བྱས། རེད་པ། གསུམ་ཆ་གཉིས་ཀྱིས་ཡང་མཐུན་པ་ཡིན་ན། འདིའི་རྒྱབ་ལོགས་ནས་ཨ་ནི་འོས་མ་ལོན་ཚུལ་ཡིན་ངེས་ཡིན་པ་ཡིན་ནའི་རེད། མོས་མཐུན་མེད་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱབ་སྐྱོར་མེད་མཁན་ཡིན་པ་ཡིན་ནའི་རེད། དམངས་གཙོ་གི་འགྲོ་ལུགས་ལྟར་ཨ་ནི་མཉམ་དུ་འགྲོ་བཞག་ཡ་རེད། སྤྱི་འཐུས་མི་45་དེ་མཉམ་དུ་འགྲོ་བཞག་ཡ་རེད། ག་རེ་ཟེར་ན་མང་མོས་བྱེད་མེད་ཟེར་བྱས་བྱས་ནས་འོས་བླུག་དགོས་ཡ་གི་རྒྱུ་མཚན་འདི་རེད་པ། གལ་སྲིད་གསུམ་ཆ་གཉིས་དེ་ཡང་མ་ཚང་པ་ཡིན་ན། ཨ་ནི་འཕོ་འགྱུར་བཏང་ཡ་རག་གི་ཡོད་མ་རེད། གསུམ་ཆ་གཉིས་དེ་ཚང་གི་ཡོད་པ་ཡིན་ཙང་འདི་ལས་ལྷག་ག་ཡ་ཡོང་གི་ཡོད། བརྒྱ་ཆ་དེ་མ་སོང་ན་མཐོ་བ་རག་གི་ཡོད་པ་ཡིན་ཙང་ཡོང་པ་ཡིན་ཙང་དེ་ནས་མར་འཕོ་འགྱུར་བཏང་བ་རེད། བྱས་ཙང་ཀ་ཨ་ནི་སྤྱི་འཐུས་45་དེ་མཉམ་དུ་འོས་བླུག་དགོས་ཡ་གི་རྒྱུ་མཚན་དེ་རེད། མཉམ་དུ་ཡོང་ཡ་གི་ཆེད་དུ། འདྲ་མཉམ་ཡོང་ཡ་གི་ཆེད་དུ་རེད། ད་གསུམ་ཆ་གཉིས་མ་རག་པ་ཡིན་ན་འཕོ་འགྱུར་བཏང་ཡ་རག་གི་ཡོད་མ་རེད། བཏང་ཡ་མ་རག་དུས་ཙང་ནི་ཨ་ནི། ད་དུང་འཕོ་འགྱུར་བཏང་ཡ་འདོད་པ་ཡོད་མཁན་ཚོ་དང་ཨ་ནི་སྒྲིག་གཞི་ལྟར་ལག་བསྟར་བྱེད་མཁན་ཚོ་ཡིན་པ་ཡིན་ན་བྱས་ཟེར་གལ་ཡོད་མ་རེད། འོས་བླུགས་པ་རེད། དམངས་གཙོ་གི་ཐོག་ནས། ལམ་ལུགས་ཀྱི་ཐོག་ནས་འདི་སྒང་ལ་འགྲོ་ཡ་རེད། ད་ང་ཚོ་བོད་པ་འདི་འགྲོ་གི་ཡོད་མ་རེད། ཁྱད་མཚར་པོ་ཞེ་པོ་ཅིག་རེད། ད་ལྟ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ནམ་རྒྱུན་ཁོ་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་པའི་སྐབས་སུ་འདི་དཔེ་འདི་དྲངས་ཡ་ལུང་འདི་དྲངས་ཡ་ལ་དཔེ་མི་སྲིད་དགའ་པོ་ཡོད་རེད་བ། ད་ང་ཚོ་གི་མི་མང་གི་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཏོག་ཙམ་འཇོན་གི་རེད། ལྟ་གི་རེད། ཨ་ནི་དྲང་པོ་དྲང་བཞག་ཅིག་བྱེད་གི་རེད་བསམ་པའི་ཐོག་ནས་ཨ་ནི་འོས་བླུགས་བྱེད་ཀྱིན་སྤྱི་འཐུས་ཁང་ལ་བཞག་པ་རེད་བ། སྤྱི་འཐུས་འདི་ཨ་ནི་ཆོལ་ཁ་སོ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 ་ནས་ཡོང་གི་རེད། ཆོས་ལུགས་སོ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 ་ནས་ཡོང་གི་རེད། འདི་ཡོང་ཡ་གི་བྱས་རྒྱུ་མཚན་དེ་ག་རེ་ཟེར་ན་ཆོལ་ཁ་ལ་བྱས་པ་ཡིན་ན་ཨ་ནི་མི་ངོ་ཤེས་པ་ཕར་ཚུར་མང་པོ་ཡོད་པ་ཡིན་ཙང་མི་སུ་ཡག་གི་ཡིན། མི་སུ་སྡུག་པ་ཡིན། མི་སུ་ལ་ལྷབ་ཤོག་ཡོད་ལྷབ་ཤོག་མེད། མི་སུ་ལ་ལྷག་བསམ་ཡོད། མི་སུ་དང་འཇོན་དང་མ་འཇོན་འདིའི་དབང་གིས་ཨ་ནི་མང་པོ་ཅིག་གིས་ཕར་ཚུར་གོ་རྟོགས་ཡོད་པ་ཡིན་ཙང་ཨ་ནི་ཆོལ་ཁ་དང་ཆོས་ལུགས་ཐོག་ནས་ཨ་ནི་སྤྱི་འཐུས་ཡར་ཡོང་ཡ་དགོས་ཡ་གི་རྒྱུ་མཚན་དེ་རེད། ད་ཡ་རེ་ཡ་ཚུལ་དེ་ཡ་གདམས་པའི་སྐད་ཆ་ར་ཅིག་རེད། དེ་ཡིན་དུས་ཙང་ནི་ཡང་སླེབས་ཚར་བའི་གཞུག་གུ་སྤྱི་འཐུས་ཀྱི་ཆ་ཚར་བའི་གཞུག་གུ་སྐུ་བཅར་ཁང་ལ་སླེབས་ཚར་བའི་གཞུག་གུ་དེ་ད་ཆོལ་ཁ་གི་ཆོས་ལུགས་ཀྱི་སྤྱི་འཐུས་མ་རེད་ན་ཆོལ་ཁ་གི་སྤྱི་འཐུས་མ་རེད། ད་འདི་ག་རེ་བོད་མི་ས་ཡ་དྲུག་གི་སྤྱི་འཐུས་ཆགས་ཡོད་རེད། བོད་པའི་ཡོངས་ཀྱི་སྤྱི་འཐུས་ཆགས་ཡོད་རེད། ཁོ་སྤྱི་པའི་གི་མི་ཆགས་ཡོད་རེད། མ་གཞི་མི་སྒེར་པའི་གི་མི་ཆགས་ཡོད་མ་རེད། མི་ལུང་ཚན་གྱི་མི་ཆགས་ཡོད་མ་རེད། དམ་བཅའ་དེ་བཞག་ཚར་བའི་གི་ཉིན་མོ་དེ། ཡིན་ནའི་ལས་ད་ད་ལྟ་ཨ་ནི་ཁྱོད་ཚོ་དང་ང་ཚོ་ཟེར་གྱིན་འགྲོ་བ་ལྷག་དོན་དེ་ད་ལྟ་སྤྱི་འཐུས་ཁྲིམས་ཞིབ་ཁང་གི་འགྲོ་སྟངས་འདི་དང་ཨ་ནི་སྤྱི་འཐུས་ཀྱི་འགྲོ་སྟངས་དེ་བལྟས་དུས་ཙ་ནི་ཨ་ནི་གང་ཟག་གི་དབང་སྒྱུར་འགྲོ་གི་འདུག་བ། ཁྲིམས་ཀྱི་དབང་སྒྱུར་འགྲོ་གི་མི་འདུག་བ། དེ་ཁྲིམས་ཀྱི་དབང་སྒྱུར་རྩ་བ་ནས་མ་རེད། གང་ཟག་གི་དབང་སྒྱུར་འགྲོ་གི་ཡོད་རེད། ད་གང་ཟག་གི་རང་ཉིད་ཀྱིས་ག་རེ་བྱས་བྱས་ག་རེ་བེད་སྤྱོད་བཏང་ཆོག་ཆོག་བྱེད་འགྲོ་གི་འདུག་དེ་གང་ཟག་གི་དབང་སྒྱུར་ཆེ་ཁྲིམས་དེ་དབང་སྒྱུར་མ་བྱས་པའི་ཆེ་ཁྲིམས་དེ་རྒྱབ་ལོགས་ཕུད་ནས་ཕར་བཞག་ཨ་ནི་གང་ཟག་གི་དབང་སྒྱུར་བྱས་པས་ན་ང་ཚོ་གཞུང་ལ་ཨ་ནི་ལྟ་ས་བལྟས་ས་འཛུགས་ཐུབ་ས་མེད་པ་ཆགས་འགྲོ་གི། སུ་གཅིག་ལ་ཞེ་དགོས་ཡ་མེད་པ་ཆགས་འགྲོ་གི། གང་བྱས་བྱས་ཆགས་འགྲོ་གི། དེ་བྱེད་དུས་ཙ་ནི་ང་ཚོའི་གི་རྩ་དོན་བཙལ་ས་རྡ་རམ་ས་སྒྲིག་འཛུགས་དེ་གཅིག་ཉམས་ཆད་པ་ཡིན་ན་ང་ཚོ་རྩ་དོན་དེ་བརླག་འགྲོ་གི། ཨ་ནི་ང་རང་ཚོ་གི་ཉམ་ཆུང་ཅིག་སྐད་རིགས་ཏོག་ཙམ་ཅིག་ཕར་ཚུར་ཏོག་ཙམ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཉམས་ཆག་ཕྱིན་པ་ཡིན་ན་སྒྲིག་འཛུགས་དེ་ཉམས་ཆག་མ་ཕྱིན་པ་ཡིན་ན་ང་ཚོ་རྩ་དོན་དེ་བསྡད་ཀྱི་ཡོད་རེད། བརྟན་པོ་བསྡད་ཀྱི་ཡོད་རེད། གལ་སྲིད་ང་ཚོ་ལ་སྒྲིག་འཛུགས་ཅིག་ཡོད་རེད། ཁ་གཏད་ས་གི་ཕོར་པ་ཅིག་ཕ་གིར་བཙུགས་བཞག་ཡོད་པ་ཡིན་ཙང་མི་ཚང་མ་འདི་ལ་འཁོར་ཡོང་གི་ཡོད་རེད་པ། ད་འདི་མ་ཐོབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་ཚོ་ད་ལྟ་བོད་པ་ལབ་ཡ་དེ་ཐོབ་ཆུང་ཆུང་བསྡད་བསྡད་ཡོད་རེད་ད། རྒྱལ་ཁབ་40་ལྷག་ཙམ་ཅིག་ལ་ང་ཚོ་བོད་པ་བསྡད་ཡོད་རེད་ཟེར་གྱི་ཡོད་རེད་པ། རེད་པ། མི་2000་3000་ཁྲི་གཅིག་གཉིས་དེ་འདྲས་བྱས་བྱས་500་600་བྱས་ཨ་འདྲས་བྱས་ནས་ང་ཚོ་མི་ཐ་ན་བརྒྱད་དགུ་ཡོད་མཁན་གྱི་དེ་འདྲས་ཀྱི་ལུང་པ་ནི་ང་ཚོ་ཡོད་ད་བོད་པ། ང་ཚོ་ཐོབ་ཆོག་ཆོག་རེད། ཡིན་ནའི་ད་ལྟ་ང་ཚོ་ལ་ཡ་རྡ་རམ་ས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་མི་རྒན་པ་ཚོ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་བྱས་ནས་ཨ་རྡ་རམ་ས་ལ་མགྲོན་བསུ་བྱས་ཡོད་པ་ཡིན་ཙང་ཚང་མ་དེ་ལ་ཕར་ཚུར་འཁོར་བསྡད་ཡོད་རེད། དེ་འདྲ་བྱས་ནས། ལུང་པ་ག་པར་ཡིན་པ་ཡིན་ནའི་རེད། ཨ་ནི་ང་ལ་གཞུང་ཅིག་ཡོད། ང་ལ་ཅི་ཅི་སྲིད་སྐྱོང་ཟེར་ནའི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་གཞུང་རིན་པོ་ཆེ་ཡོད་རེད་བསམ་པ་བྱས་བྱས་ནས་ཨ་ནི་ཚང་མ་འདི་ལ་འཁོར་བསྡད་ཡོད་རེད། འདི་འཁོར་བསྡད་ཡོད་པ་ཡིན་ཙང་ང་ཚོ་རྩ་དོན་འདི་བརླག་ཐུབ་ཡ་ཅིག་ཡོད་མ་རེད། རེད་བ། ད་འདི་ལ་ད་ལྟའི་གི་ཨ་ནི་གང་ཟག་གི་དབང་སྒྱུར་ལ་བྱས་བྱས་ནས་གང་ཟག་རེ་གཉིས་གཅིག་གཉིས་ཀྱིས་གང་བྱེད་བྱེད་བྱས་པ་ཡིན་ནའི་མི་ལ་ཡང་དེ་ཧ་གོ་ཡ་བསམ་པ་སེམས་ཤུགས་ཆག་ཆོག་ཆོག་རེད་ད། སེམས་ཤུགས་ཆག་ཆོག་ཆོག་སེམས་ཤུགས་ཆག་ཆོག་ཆོག་ཆག་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ང་ཚོ་ལུང་པ་འདྲ་མིན་སྣ་ཚོགས་ལ་བཀྲམ་བཞག་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། བོད་གཞུང་གི་ཐུགས་རྗེ་བཀའ་དྲིན། མི་རྒན་པ་ཚོ་གི་ཐུགས་རྗེ་བཀའ་དྲིན། ཕ་མ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས་ནས་ད་ལྟའི་གི་འཚོ་བ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ང་ཚོ་ལ། སོ་སོའི་གི་ལྟོ་གོས་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ག་རེ་ཟེར་ན་བོད་པའི་གི་བཀའ་དྲིན་བྱས་བྱས་ནས། བོད་ཀྱི་བཀའ་དྲིན་གྱིས་ལྷག་དོན་དུ་བོད་ཡུལ་ལ་ཡོད་མཁན་གྱི་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་འདི་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ང་ཚོ་ད་ལྟ་ལྟོ་གོས་ལ་དཀའ་ངལ་ཡོད་མ་རེད། ང་ཚོ་ལུང་པ་ལ་ཨ་ནི་སྐྱབས་བཅོལ་ཞུ་བའི་སྐབས་སུ་ལ། ག་ཅིན་ཞུ་གི་ཡོད། ང་ཕ་མ་ཅི་ཅི་ཅི་ང་ཉེ་ཉེ་ཉེ་ངའི་སྤུན་ཀྱག་ཅི་ཅི་ཅི་ནས་སྐྱབས་བཅོལ་ཞུ་མེད། ང་ཞེ་པོ་ང་གི་ཞུ་མེད། ང་ཚོ་སྐྱབས་བཅོལ་ཞུ་ཡ་དེ་ག་ཅི་གང་ཞུ་གི་རེད་ཟེར་ན་བོད་ཀྱི་མི་ཐོག་ནས་ཞུ་གི་རེད། དང་པོ་ང་ཚོ་ཏཱ་ལའི་བླ་མ་ལུང་པ་འདི་ལས་པའི་ཏཱ་ལའི་བླ་མ་གི་ཕི་ཕོ་ཡིན། ཏཱ་ལའི་བླ་མ་ཡིན། ཨོ་ཁེ། ནང་ལ་ཡང་འཛུལ་ཞུ་ལབ་གི་དང་ཁང་པ་ནས་ཡང་འཛུལ་ཟེར་གི་དང་། ད་དེ་ནས་ཨིན་ཊར་བིའུ་ཟེར་གི་དང་དྲི་བ་དྲིས་ལན་བྱེད་པའི་སྐབས་སུ་གནས་ཚུལ་ག་རེ་ག་རེ་ག་རེ་བྱུང་སོང་ལབ་དུས་ཨ་ནི་བོད་ལ་གཅིག་བྱུང་མ་སོང་། བོད་ལ་གཉིས་བྱུང་མ་སོང་། རྒྱ་མི་གིས་གཅིག་བྱས་སོང་གཉིས་བྱས་སོང་བྱས་བྱས་ནས་འདི་བཤད་བྱས་བྱས་ནས་འདི་གི་ངོ་བོ་ལ་བལྟས་བྱས་བྱས་ནས་ཨ་ནི་ལུང་པ་ལ་བསྡད་ཆོག་ཡ་གི་ཆོག་མཆན་དེ་ང་ཚོ་ཚང་མ་བོད་པ་བཅུ་རྣམས་དེ་ཚང་མ་ལོ་རེད་ད། ལུང་པ་ག་ནས་ཡོང་མཁན་ལ་མ་ལྟོས་པའི་གི་ག་འདི་བོད་པ་ཡིན་ཤེས་ཆེད་ནས་བོད་པའི་གི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་བྱས་བྱས་ནས་ང་ཚོ་ལུང་པ་དེ་ནས་བསྡད་ཆོག་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། བོད་ནས་ཡོང་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱ་གར་ལ་ཚུར་ཡོང་མཁན་ཚོ་ཡིན་པ་ཡིན་ནའི་རེད། ག་པར་ཡོང་མཁན་ག་འདི་བོད་པ་ཡིན་ཤེས་ཆེད་ནས་སྐྱབས་བཅོལ་ཡ་གི་ཨ་ནི་ཆབ་སྲིད་དེ་གི་ཐོག་ནས་ང་ཚོ་དེ་བསྡད་ཆོག་ཡ་གི་ཆགས་ཡོད་རེད། བྱས་ཙང་ཀ་ཨ་ནི་བོད་ལ་ཡོད་མཁན་ད་སྙིང་རྗེ་ར་ཅིག་རེད། ང་ཚོ་བོད་པ་ཚང་མ་གི་བསམ་བློ་ཅིག་བཏང་ད་རེད་པ། 40 ཞེ་གྲངས་ནས་བྱས་བྱས། 50 59 ནས་བྱས་བྱས་ནས་དུས་ད་ལྟ་བར་དུ། ཨ་ནི་ལྷག་དོན་དུ་2008ནས་བྱས་བྱས་ནས་ད་ལྟ་བར་དུ། རེད་པ། ད་བོད་རྩ་དོན་གྱི་ཆེད་དུ། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཨ་ནི་ཆིབས་བསྒྱུར་གནང་ཡག་གི་ཆེད་དུ། ཕོ་བྲང་པོ་ཏ་ལ་ནས་བོད་ཆིབས་བསྒྱུར་གནང་ཡག་གི་ཆེད་དུ། ཆིབས་བསྒྱུར་ཐུབ་ཡག་གི་ཆེད་དུ། ཨ་ནི་བོད་ལ་ཡོད་མཁན་གཞིས་ལུས་རྒྱ་ཆེ་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཅིག་མཇལ་རྒྱུ་བྱུང་ན། ཞལ་རས་ཅིག་མཇལ་རྒྱུ་བྱུང་ན་བསམ་པའི་བྱས་བྱས་ནས་ཞག་ཁོའི་སྣ་ཆུ་དགོས་པའི་བཟོ་འདྲ་བྱས་ནས་བསྡད་བསྡད་ཡོད་རེད་པ། དེའི་དབང་གིས་ད་ཚེ་སྲོག་ག་ཚོད་ག་ཚོད་ག་ཚོད་ཤོར་བ་རེད། སྟོང་ཕྲག་གཅིག་གཉིས་སྐད་ཆ་མ་རེད་ད། ས་ཡ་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 རེད། ང་རང་ཚོའི་ལུང་པ་འདིའི་ནང་ལོགས་རྒྱལ་ཁབ་མང་པོ་ཅིག་ལ་ཕར་ཚུར་ཨ་ནི་ཁ་བྲལ་གཏོར་བྱས་ནས་ཨ་ནི་མི་གི་ལུང་པ་ལ་ཨ་ནི་གཡོག་པོ་བྱས་ནས་ད། ང་དང་ང་འདྲ་མང་པོ་ཅིག་གིས་མི་གི་འོག་ལ་བསྡད་བྱས་ནས་ཨ་ནི་ལས་ཀ་བྱས་བྱས་ནས། མི་གི་གདོང་ལ་བལྟས་བྱས་བྱས་ནས། མི་གི་རྣམ་འགྱུར་ལ་བལྟས་བྱས་བྱས་ནས། ཨ་ནི་ལྟོ་གོས་བསྡད་དགོས་ཡ་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད། དེ་གི་ཚང་མ་ལ་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་ཨ་ནི་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་ཐོག་ནས་འགྲོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་ཟེར་བྱས་ནས་དེ་ཅིག་ཞུ་ཡ་ཡིན། བྱས་ཙང་ཀ་ཨ་ནི་ད་ལྟ་དེ། དངོས་གནས་བྱས་པ་ཡིན་ན་འཕོ་འགྱུར་བཏང་ཡ་དེ་མང་མོས་སྤྱི་མོས་ཀྱི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ལྡན་པའི་གི་ཐོག་ནས་དམངས་གཙོ་གི་འགྲོ་སྟངས་དང་མཐུན་པའི་གི་ཐོག་ནས་ཨ་ནི་བྱས་པ་རེད་དེ། ཨ་ནི་ད་དེ་སྒང་ལ་ཆད་ཡོད་མ་རེད། ད་ང་ཚོ་བོད་པ་ཡོངས་ཀྱི་མཐོང་ཡ་བྱེད་པ། ད་ཁ་གཉིས་ཆགས་ཡོད་རེད། ད་འདི་དཀའ་ངལ་སེལ་ཡ་གི་ཆེད་དུ། དཀའ་ངལ་སེལ་ཡ་གི་ཆེད་དུ་ཨ་ནི་སྤྱི་ཟླ་ལྔ་པའི་ཏ་རིག་20ལ་ཨ་ནི་ད། བཀའ་ཤག་ཟུར་པ་དང་ཨ་ནི་ད་ལྟ་སྤྱི་འཐུས་སྐབས་16པའི་སྐབས་སུ་ཁོ་རང་ཚོ་གི་ཨ་ནི་ཚོགས་གཙོ་ཚོགས་གཞོན་རེད། ཨ་ནི་སྲིད་སྐྱོང་རེད། ཁོ་ཚོ་ཕར་ཚུར་གོ་བསྡུར་བྱས་བྱས་ཚོགས་ཆོག་བཙུགས་བྱས། ག་རེ་ཟེར་ན་ཁྲིམས་ཞིབ་པ་མི་གསུམ་ཡང་བསྐོ་ཡག་གི་ཆེད་དུ་ཚོགས་ཆོག་ཡང་བཙུགས་བྱས་བྱས་ནས། ཨ་ནི་ལྷག་དོན་དེ་ཨ་ནི་ཁྲིམས་ཞིབ་པ་དེ་གས་དེ་མི་རྟག་བྱས་བྱས། ཨ་ནི་སྤྱི་ཟླ་ལྔ་པའི་ཏ་རིག་20ལ་ཨ་ནི་གྲོས་ཚོགས་ཚོགས་འདུ་ཚོགས་བྱས། ཨ་ནི་ཁྲིམས་ཞིབ་པ་དེ་གས་དེ་ཡང་བསྐོས་པ་ཡིན་ན་ནི་ཨ་ནི་ད་ལྟ་སྲིད་སྐྱོང་གི་དམ་བཅའ་བཞག་ཡ་ཅིག་དང་། 2021གི་སྲིད་སྐྱོང་གི་དམ་བཅའ་བཞག་ཡ་དང་སྤྱི་འཐུས་ཀྱི་དམ་བཅའ་བཞག་ཡ་དེ་གས་དེ་ལ་ཨ་ནི་དཀའ་ངལ་མེད་པ་ཅིག་གི་དེ་འདྲའི་གི་ལམ་སྟོན་བྱས་བྱས། དེ་འདྲའི་གི་འཆར་གཞི་ཆ་ཚང་འགྲོ་བ་རེད་དེ། ཡིན་ནའི་སྤྱི་ཟླ་ལྔ་པའི་ཏ་རིག་20ལ་ཨ་ནི་ག་རེ་བྱས་སོང་། སྤྱི་འཐུས་མི་20 རྩ་གྲངས་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ཡོང་ཐུབ་ཀྱི་མེད་པ་ཡིན་དུས་ཙ་ནི་ཨ་ནི་གྲོས་ཚོགས་འཕར་མ་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་འདུ་ཚོགས་མ་ཐུབ་པ་ཡིན་ན་ཨ་ནི་ཁྲིམས་ཞིབ་པ་ཡར་བསྐོ་ཐུབ་ཡ་ཅིག་ཡོད་མ་རེད། ད་འདི་རྣམ་པ་དེ་ག་རེ་ཆགས་ཀྱི་འདུག་གསལ་པོ་གསལ་རྐྱང་རེད་འདུག་ད་ད་ལྟ་ཁ་སང་ད་ལྟ་འདི་གསར་འགོད་པ་ནང་ལོགས་ནས་ཨ་ནི་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ཁོ་རང་ཚོ་སྐད་ཆ་མང་པོ་ཅིག་བཤད་ཡོང་འདུག་སུ་དྲང་པོ་རེད་འདུག་སྤྱི་འཐུས་ཀྱི་ནང་ལོགས་ནས་ད་ད་ལྟ་ང་ཚོ་ཆོལ་ཁ་ཆོས་ལུགས་སྐད་ཆ་མ་རེད་ད། སྤྱི་འཐུས་ཀྱི་ནང་ལོགས་ནས་སྤྱི་འཐུས་སུ་དྲང་པོ་རེད་འདུག་སུ་དྲང་པོ་རེད་མི་འདུག་སུ་ལྷག་བསམ་རྣམ་དག་རེད་འདུག་སུ་ལྷག་བསམ་རྣམ་དག་རེད་མི་འདུག་སུ་བོད་ལ་འགན་འཁྱེར་གྱི་འདུག་སུ་བོད་ལ་འགན་འཁྱེར་གྱི་མི་འདུག་སུ་རྒྱལ་བ་རིན་པོ་ཆེ་ལ་དད་པ་འདུག་སུ་རྒྱལ་བ་རིན་པོ་ཆེ་ལ་དད་པ་མི་འདུག་འདིའི་སྒང་ལ་ང་ཚོ་ཕྱོགས་གཉིས་ཀྱི་ཐོག་ནས་བསམ་བློ་བཏང་བྱས་ནས་ཨ་ནི་བཀའ་མོལ་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་བྱས་ནས་དེ་ཞུ་ཡ་ཡིན། ད་ད་ལྟ་ཁ་སང་སྔོན་མ་ཨ་ནི་ཁྲིམས་ཞིབ་པ་གསར་པ་ཡར་བསྐོ་དགོས་ཀྱི་འདུག་ཟེར་བྱས་ཚོགས་ཆུང་དང་བཅས་པ་བཙུགས་བྱས་མི་རྟ་དང་བཅས་པ་བྱས་བྱས་ནས་གྲོས་ཚོགས་འཕར་མ་ཚོགས་འདུ་ཚོགས་ཡ་ལ་ཨ་ནི་སྤྱི་འཐུས་རིགས་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། རེད་པ། རིགས་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ཁ་སང་སྲིད་སྐྱོང་གི་ཟེར་ནས་རེད། སྤེན་པ་ཚེ་རིང་གིས་ཨ་ནི་ཁྲིམས་ཞིབ་པ་རྫུན་མ་བཙལ་ནས་ཨ་ནི་དམ་བཅའ་བྱས། རྫུན་མ་རེད། ད་མ་ཕུད་ཚར་རྒྱུ་ཡང་ཡོང་པས་ནི་རྫུན་མ་རེད་པ། དེ་ངས་འདི་པ་སྡུག་ག་བཤད་རྒྱུ་གི་མ་རྫུན་མ་རྫུན་རྐྱང་རེད་པ། འདི་བཙལ་ནས་དམ་བཅའ་བཞག་ཨ་ནི་ཕར་ཚུར་རྩིས་ཁྲའི་རྩིས་ནས་ཆ་ཚང་བྱས་ཚར། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་པད་མ་འབྱུང་གནས་ལ་དགོངས་པ་ཞུ། ཨ་ནི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དགོངས་པ་ཞུ། སྤྱི་འཐུས་རྒྱུན་ལས་ཁྲ་ལི་ཁྲི་ལི་ཆགས་བསྡད་ཡོད་རེད་པ། དེ་རྦད་དེ་འབོ་ལུས་ཚར། ད་ད་ལྟ་ཆར་སྤྱི་འཐུས་གྲོས་ཚོགས་འབོ་ལུས་བཅུག་ཡོད་རེད། དེ་ཡིན་པའི་སྐབས་སུ་ལ་ད་སྤྱི་འཐུས་ཚང་མ་ཡང་ཡོང་བསྡད་ཀྱི་འདུག་ཨང་། ཡང་ཡོང་གི་འདུག་ཨང་། ཨ་ནི་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཚར་མཁན་ཚོ་ཡང་ཡོང་གི་འདུག་ཨང་། ཚང་མ་ཡང་ཡོང་གི་འདུག་ཨང་། ཡང་ཁ་སང་སྔོན་མ་ཨ་ནི་སྤྱི་ཟླ་5་པའི་གི་ཨ་ནི་ཏ་རིག་20་གྲོས་ཚོགས་འཕར་མ་ཚོགས་འདུ་ཚོགས་དགོས་ཡིན་ལབ་དུས་ཙ་ནས་ཨ་ནི་ཡོང་གི་མེད་ལབ་མཁན་མང་པོ་ཞེ་པོ་ཅིག་བྱུང་སོང་ཨང་། ད་ད་ལྟ་ཡོང་གི་མེད་ལབ་མཁན་དེ་ཡང་ཡོང་བསྡད་ཀྱི་འདུག་ཨང་། ག་རེ་བྱེད་དགོས་རེད། ད་མིའི་དབང་སྒྱུར་རེད་འདུག་གང་ཟག་གི་དབང་སྒྱུར་རེད་འདུག་སུ་གི་དབང་སྒྱུར་རེད། མིའི་དབང་སྒྱུར་ལ་འགྲོ་གི་འདུག་ཨང་། གང་ཟག་གི་དབང་སྒྱུར་ལ་འགྲོ་གི་འདུག་ཨང་། ཁྲིམས་ཀྱི་དབང་སྒྱུར་ལ་འགྲོ་གི་མི་འདུག་ཨང་། ད་ཡང་དེ་ཨ་ནི་ཐབས་དང་གོ་ས་གི་ཆེད་དུ་འགྲོ་གི་འདུག་ཨང་། སོ་སོ་གྲོགས་པོ་གྲོགས་མོའི་ཆེད་དུ་འགྲོ་གི་འདུག་ཨང་། སོ་སོ་སྤུན་ཀྱག་གི་ཆེད་དུ་འགྲོ་གི་འདུག་ཨང་། རྒྱལ་བ་རིན་པོ་ཆེ་ཕི་ནས་ཕར་གཡུག་ཚར་ད། བོད་ལ་དངོས་གནས་དྲང་གནས་རོ་གི་རྩིག་པ་བརྒྱབ་བསྡད་པ་རེད་ད། རོ་གི། རང་ལུས་མེར་སྲེག་བཏང་མཁན་གཅིག་གཉིས་མ་རེད་ད། 150 60་མ་ཟད་ཟེར་གྱི་རེད་པ། ད་འདི་ལ་ཨ་ནི་རྡ་རམ་ས་ལ་ཨ་ནི་སོ་སོའི་སྤུན་ཀྱག་གི་ཆེད་དུ། སོ་སོའི་ལུང་ཚན་གྱི་མི་ཁ་ཨ་ཙི་ང་ཉབ་ཡ་རེད་ད། ཆོལ་ཁ་གི་མི་ཁ་ཅིག་ནི་ག་རེ་བྱེད་ཀྱི་འདུག་བྱས་ཙང་ཀ་ང་ཚོ་མི་མང་ཚང་མ་ལ་དེ་རིང་ངས་ཁྱི་འདི་བརྙན་བྱས་བྱས་ནས་ཨ་ནི་མི་གསལ་པོ་ཅིག་འབེལ་གྱི་མེད། སྐད་ཆ་བཤད་ཡ་དང་པོ་རེད། སང་ཉིན་གནངས་ཉིན་གོ་སྐབས་བྱུང་པའི་སྐབས་སུ་ལ་ངས་མི་རེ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 ་བྱས་ནས་མི་བཏང་ཡ་གི་འདོད་པ་ཡོད། གལ་སྲིད་རྣམ་པ་ཚོ་འདོད་པ་ཡོད་པ་ཡིན་ན་ནི། ང་དངོས་གནས་དྲང་གནས་འདོད་པ་ཡོད་དེ། བོད་སྤྱི་པའི་ལ་ཕན་ཡ་གི་ཆེད་དུ་ཞུ་གི་ཡོད་མ་གཞི་མི་སྒེར་གཅིག་གཉིས་ལ་དགའ་དང་མ་དགའ། ང་ཆོལ་ཁ་ཆོས་ལུགས་ཀྱི་མི་ཁུར་དགོས་ཡ་ཁོ་རང་མེད། ཆོལ་ཁ་གི་མི་ཁུར་དགོས་ཡ། ཆོས་ལུགས་ཀྱི་མི་ཁུར་དགོས་ཡ། ལུང་ཚན་གྱི་མི་ཁུར་དགོས་ཡ་གི་གནས་སྟངས་ཁོ་རང་ཆགས་ཀྱི་ཡོད་མ་རེད། ང་ཚོ་ཆོལ་ཁ་ག་པར་ཡོད། ང་ཚོ་ཆོལ་ཁ་ག་པར་ཡོད་རེད། ཨ་མདོ་ལ་ཡ་ད་ག་པར་ཡོད་རེད། ད་ལྟའི་ཆ་ལ་མི་ཙམ་ཞིག་ཅིག་ལྷག་བསྡད་ཡོད་རེད། ཆོལ་ཁ་གསུམ། ཨ་མདོ་ཁམས་པ་དབུས་གཙང་ལ་ཡ་ཅིག་ཡོད་རེད་བ། མདོ་དབུས་ཁམས་གསུམ་ལ་ཡ་ཅིག་ཡོད་རེད། མི་ཙམ་ཞིག་ཅིག་འཇིག་རྟེན་འདིའི་སྒང་ལ་ལྷག་བསྡད་ཡོད་རེད། མ་གཞི་ལུང་པ་ཁོ་རང་རྒྱ་མི་གིས་ཁྱེར་ཚར་ཡོད་རེད། ད་ལྟའི་གི་ཆ་ལ་ལུང་པ་ཁོ་རང་ལུང་པ་ཡོངས་རྫོགས་བོད་གངས་ཅན་ལྗོངས་རྒྱ་མི་གིས་བེད་སྤྱོད་བཏང་བསྡད་ཡོད་རེད། ས་ཁྲ་དེ་བོད་གངས་ཅན་ལྗོངས་ཀྱི་ས་ཁྲ་དེ་ཡང་ཨ་ནི་རྒྱ་མི་གི་ས་ཁྲ་སྒང་ལ་ཆད་བསྡད་ཡོད་རེད། ད་ལྟ་ང་ཚོ་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་ཚོ་དང་རྒྱ་གར་ལ་ཡོད་མཁན་ཚོ་གཅིག་པ་རེད་བ། ཨར་སི་ག་རྒྱ་གར་ཡིན་ན་ཨར་སི་སྒང་ལ་བསྡད་ཡོད་རེད་བ། དེའི་ནང་ལ་མི་ག་རེ་ག་རེ་ག་རེ་ཡོད་མེད་ང་ཤེས་ཀྱི་མེད། རེད་བ། ཡིན་ནའི་ཕྱི་རྒྱལ་ལ་ཡོད་མཁན་ད་མང་ཆེ་ཅིག་ཕྱི་རྒྱལ་གྱི་ཡུལ་མི་ཆགས་ཚར་བ་ཡིན་ན་ང་ཤེས་ཀྱི་མེད། ཡུལ་མི་མ་ཆགས་བར་དུ་ཨ་ནི་རྒྱ་མི་གི་མི་སྒང་ནས་བསྡད་བསྡད་ཡོད་རེད་ད། བོད་པའི་གི་ཆབ་སྲིད་ཤེས་པ་གང་ཞིག་ལ་མ་ལུང་པ་དེ་ནས་བསྡད་ཡག་གི་ཆོག་མཆན་སྤྲད་པའི་སྐབས་སུ་ཤོ་གུ་ཡིག་ཆ་སྤྲད་པའི་སྐབས་སུ་ཨ་ནི་ཆའི་ན་ཟེར་གྱི་ནས་བྲིས་བཞག་ཡོད་རེད་ད། ཊི་བེ་ཊི་ལ་ནི་བྲིས་ཡོད་མ་རེད་ད། རེད་བ། བྱས་ཙང་ཀ་ད་ལྟ་ན་ང་ཚོའི་གི་ཨ་ནི་ཅིག་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་དང་དེ་འདྲའི་གི་ངར་སྐད་ར་ཅིག་སྐད་བྱས་བྱས་དེ་འདྲའི་གི་ཞེན་ཁོག་ཅིག་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དགོངས་པ་ཡག་པོ་ཅིག་བཞེས་དང་། བསམ་བློ་ཡག་པོ་ཅིག་བཏང་དང་། གལ་སྲིད་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་གྱི་མི་བསྐོ་དགོས་བྱུང་ན་རྒྱ་ནག་གི་གཞུང་ཚབ་ལ་ལན་འགྲོ་དགོས་ཡ་ཅིག་རེད། དེ་ལ་ཞེན་ཁོག་དང་ང་རྒྱལ་དང་དངོས་གནས་དྲང་གནས་ཀྱི་སྤོབས་པ་དང་སོ་སོ་ལ་ཨ་ནི་ ཆོག་ཤེས་ཟེར་ན་རེད། དེ་འདྲ་ཅིག་ཡོད་པ་ཡིན་ན། ཨ་མའི་གི་བུ་དང་བུ་མོ་ཡིན་པ་ཡིན་ན། རེད་བ། རྒྱ་མིའི་གི་གཞུང་ཚབ་སྒོ་འགྲམ་ལ་འགྲོ། དྷ་ན་ལ་མར་བརྡ་ལན་སྤྲད་དགོས་ཡ་གི་གནས་སྟངས་ཆགས་དགོས་རེད། དེ་ནས་བྱུང་བྱས་ནས་ང་རང་ཚོ་ལ་ཚུར་རག་པ་ཡིན་ན། དེ་ནས་དངོས་གནས་དྲང་གནས་ཀྱི་ཨ་མདོ་དང་དབུས་གཙང་ཁམས་པ་ཟེར་བྱས་ནས་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་དགོས་རེད། དེ་ནས་གནས་ཚུལ་ཚ་རུ་ཚུ་རུ་ཅིག་ཐོན་པ་ཡིན་ན་འཇིག་རྟེན་གྱི་འགྲོ་སྟངས་རེད། དེ་ལུང་པ་ཚང་མ་ལ་ཡོང་གི་ཡོད་རེད། ད་ལྟ་ང་ཚོའི་གི་དཔེ་དེ་ལུང་པ་གཞན་པ་ལ་བཞག་གི་དང་ཨ་རི་ལ་ཡོང་གི་ཡོད་རེད། རྒྱ་གར་ལ་ཡོང་གི་ཡོད་རེད། ཚང་ལུང་པ་འདྲ་མིན་ལ་ཡོང་བྱས་ཙང་ང་ཚོ་ལ་ཡོང་གི་ཡོད་རེད། གལ་ཆེན་གྱི་མ་རེད་ཟེར་མཁན་དེ་འདྲ་ཡོད་རེད། བསམ་བློ་བཏང་མཁན་དེ་འདྲ་ཡོད་རེད། ཡིན་ནའི་ལུང་པ་གཞན་པ་ལ་དཔེ་བལྟས་ཡོད་མ་རེད། ལུང་པ་གཞན་པ་ལ་སོ་སོའི་གི་ལུང་པ་སོ་སོའི་གི་ས་ཆ་གང་ལ་ཨ་ནི་རྐུ་འཛུལ་བྱས་རྐང་པ་འཛུལ་བྱས་བྱས་ནས་ཨ་ནི་འཚེ་བ་བྱས་ནས་བསྡད་བསྡད་ཡོད་རེད་ད། སོ་སོའི་གི་ལུང་པ་གང་ལ་དེ་སོ་སོ་ལ་མ་རྩ་དུ་མ་སོ་ན་ཡོད་རེད་ཁོ་ལ། མ་རྩ་ཆ་ཚང་ཡོད་རེད། ད་ལྟ་ང་ཚོ་སྐྱབས་བཅོལ་གྱི་ལུང་པར་དུ་ཐ་ན་འབའ་ཁི་ནས་མིའི་ལུང་པ་བསྡད་ཆོག་ཡ་གི་ཡིག་ཆ་སུ་ཁྱེར་དགོས་འདུག་འདི་གང་ལ་ཅའི་ན་སི་བྲིས་བསྡད་ཡོད་རེད་པ། ཅའི་ན་སི་བྲིས་བསྡད་ཡོད་རེད། བྱས་ཙང་ཀ་ཨ་ནི་གང་ཡང་ཡོད་མ་རེད། ང་ཚོ་ལ་མ་རྩ་ཡོད་མ་རེད། ལུང་པ་ཁོ་རང་མི་གིས་ཁྱེར་ཚར་ཡོད་རེད། ཨ་ནི་ཚུར་ཤོག་འདི་ཨ་ནི་ཨ་མདོ་དང་དབུས་གཙང་དང་ཁམས་པ་ཟེར་ཤན་ཁ་ཕྱེ་བས་ནི་ཀླད་པ་ནས་ཞོ་ལུས་རྒྱུ་སུ་ར་ཅིག་ཁྱེད་རང་ཚོ་མཐོང་གི་མི་འདུག་བས། དངོས་གནས་དྲང་གནས། ད་ལྟ་ཁོ་རོ་ན་ལབ་ཡ་དེ་ཨ་ནི་རྒྱ་ནད་དེ་ཨ་ནི་མི་གི་ཁོང་ལ་ཀླད་པ་ནས་འབུ་ཞུགས་བྱས་བྱས་ནས་ཨ་ནི་ན་ཚ་གཏོང་གི་འདུག་འདི་དེ་གཅིག་པ་གཅིག་རྐྱང་རེད། ཀླད་པ་ནས་འབུ་འཛུལ་གྱི་ཡོད་རེད། ང་ཉམ་ཆུང་ཨ་ནི་གྲོགས་པོ་གྲོགས་མོ་ཚོ་ཝེ་ཀླད་པ་ནས་ཞོ་ལུས་རྒྱུ་སུ་ར་ཅིག་མ་བྱེད་ད་ཟེར་བྱས་ནས་བཤད་གི་ཡོད། དེ་རྩེད་མོ་དང་འབྲེལ་བའི་གི་ཐོག་ནས་ནི་དེ་རིང་དེའི་སྦུག་ལ་བཤད། དངོས་གནས་ང་ཚོ་བོད་པ་དེ་ཀླད་པ་ནས་ཞོ་ལུས་རྒྱུ་སུ་ར་ཅིག་བྱེད་རྒྱུ་མི་འདུག་བ། འོ་འདི་ཅིག་བྱས། དེ་གང་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་བྱས་ཙང་ཀ་ད་ལྟ་ཨ་ནི་སྤྱི་འཐུས་དེ་གས་དེ་ཨ་ནི་དམངས་གཙོ་ལམ་ལུགས་ཀྱི་ཐོག་ནས་ཨ་ནི་ལག་བསྟར་མ་བྱས་པ་ཅིག་དང་ད་ག་ཡང་དམངས་གཙོ་ལམ་ལུགས་ཞེ་པོ་བཤད་ཀྱི་ཡོད་རེད། རེད་པ། དམངས་གཙོ་གི་ཐོག་ནས་ང་ཚོ་ག་རེ་བྱས་པ་ཡིན་ནའི་ཨ་ནི་མང་མོས་སྤྱི་མོས་སྒང་ལ་ག་རེ་བྱས་པ་ཡིན་ནའི་ང་ཚོ་འདི་གར་ཞབས་ཕྱི་བྱས་ནས་འགྲོ་ཡ་རེད་ཟེར་མཁན་ཡོད་རེད། ཡིན་ནའི་ཟེར་མཁན་ཟེར་མཁན་སོ་སོ་བྱེད་ཀྱི་ཡོད་མ་རེད། རེད་པ། ད་ད་ལྟ་ཁ་སང་དེ་གའི་ཨ་ནི་སྤྱི་འཐུས་མི་21་ཙམ་ཅིག་གིས་ཡང་གད་མོ་ལངས་ཡ་དེ་འདྲ་རེད་ད། ཁྲིམས་ཞིབ་པ་ཁ་སང་མ་མི་མ་མི་སྤེལ་རྒྱུ་དེ་སྤྱི་འཐུས་དེ་གའི་དེ་རྙིང་པ་ཡང་མང་པོ་ཞེ་པོ་ཅིག་གསར་པ་ཡོད་སྲིད་པ་ཅིག་རེད་པ། 21་གི་ནང་ལོགས་ནས་མང་ཆེ་ཨ་ནི་གསར་པ་རྐྱང་རྐྱང་རྙིང་པ་རྐྱང་རྐྱང་རེད་པ། དེའི་ནང་ལོགས་ནས་ཨ་ནི་ལས་བྱེད་ཟུར་པ་ཡང་སྤྱི་འཐུས་ཆགས་རྒྱུ་མང་པོ་ཅིག་ཡོད་རེད་པ། མི་ལོ་20 30 40་དེ་འདྲའི་ལས་ཀ་བྱེད་དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་སུད་སི་ནས་ཨ་ནི་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་ལགས་འདྲ་བོ་བྱས་པ་ཡིན་ན། ཨ་ནི་མི་ཚེ་གང་ཚ་བོད་པའི་གི་ལྟོ་ཟ་བྱས་བོད་པའི་ནང་ལོགས་ལས་ཀ་བྱེད་ཡིན་ཟེར་བོར་ཏེ་ལས་ཀ་བྱེད་དགོས་ཆོག་ཨ་ནི་ལྟོ་ཟ་བ་བྱས་ནི་ཡོ་ཕོགས་ལེན་བྱས་ནི་འགྲོ་བ་བྱེད་རེད་པ། ད་ཁ་སང་ངོ་མ་སྐད་ཆ་བཤད་འདུག་ག་རེ་བཤད་འདུག་རྣམ་པ་ཚོ་གཟིགས་དང་། བོད་པའི་གི་མི་ཚེ་གང་ཚ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་སུ་ར་ཅིག་དང་དེ་ནས་སྐད་ཆ་བཤད་དུས་ཞེན་ཁོག་དང་ཅིག་ང་རྒྱལ་སུ་ར་ཅིག་དང་དངོས་གནས་དྲང་གནས་སོ་སོ་གི་གཞུང་ལ་ཅིག་ལྷག་བསམ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་གུས་བརྩི་མཁན་སུ་ར་ཅིག་འདུག་མི་འདུག་ག་རེ་བཤད་འདུག་ཁ་སང་། ལོ་65 66 67་ད་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། 68 69་ཙམ་ཡིན་གྱི་རེད། ད་སྤྱི་འཐུས་ཆགས་ཡོང་གི་རེད། དབུས་གཙང་གི་མི་རྫོགས་ཀྱི་ཡོད་ས་རེད་པ། དབུས་གཙང་ཟེར་ནས་ད་འདི་མི་ཅིག་ཁྱད་མཚར་པོ་རེད་པ། སྐད་ཆ་ག་རེ་བཤད་དོ། ད་འདི་དང་འབྲེལ་བའི་གི་ཐོག་ནས་དེ་རིང་མང་པོ་ཞུ་མི་དགོས་པ་བྱས་མ་འོངས་པ་ལ་ག་ལེ་ག་ལེ་མ་རྣམ་པ་ཚོ་ལ་ཞུ་ཡ་གི་འབད་རྩོལ་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི། གང་ལྟར་མ་ལྟར་ཨ་ནི་སྤྱི་འཐུས་གསར་པ་ཡིན་རུང་རྙིང་པ་ཡིན་རུང་ཚང་མ་ལོ་བོད་པའི་གི་ཨ་ནི་སྤྱི་ཚོགས་ལ་ཨ་ནི་དོ་སྣང་ཡོད་མཁན་གྱི་མི་ཅིག་ཆགས་དགོས་པ། བྱས་ཙང་ཨ་ནི་ཁ་སང་འཕོ་འགྱུར་བཏང་པའི་ནང་ལོགས་ནས་ཨ་ནི་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་གསུམ་ཆ་གཉིས་ཀྱིས་ཅིག་བྱས་པ་རེད་དེ། ཡིན་ནའི་མི་21་གིས་ཨ་ནི་ད་ལྟ་ཁྲིམས་དཔོན་རྩ་ནས་དམ་བཅའ་བཞག་དགོས་རེད། ཁྲིམས་དཔོན་ཁྲིམས་དཔོན་གས་མ་རེད་པ། འཕོ་འགྱུར་བཏང་ཚར་མཁན་ཅིག་བོད་ཀྱི་ལས་སྣེ་གང་ཡང་མེད་འགྱོ་ཅིག་ཁྲིམས་ཁང་ནས་མར་བཏོན་ཚར་མཁན་གྱི་མི་གི་མདུན་ལ་ཡང་དམ་བཅའ་བཞག་ག་འགྲོ་དགོས་རེད། ད་དུང་ད་ལྟ་དེ་སྒྲོལ་མ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཁོ་ཚོས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཅིག་སྐྱབས་མགོན་རིན་པོ་ཆེ་གཉིས་གཉིས་གཉིས་བྱས་བཤད་ཀྱི་འདུག་བ། ཁ་སང་དེ་གསར་འགོད་གསལ་བསྒྲགས་སྒང་ལ། ག་རེ་བཤད་ཀྱི་ཡོད་རེད། ད་ཟླ་བ་ཕུན་སྐྱིད་དང་ཟླ་བ་སྒྲོལ་མ་ཁོ་ཚོ་སྒྲོལ་མ་ཚེ་རིང་ཟེར་གྱི་ཡོད་རེད་པས། ག་རེ་བཤད་ཀྱི་ཡོད་རེད། ལྷག་དོན་དེ་ཟླ་བ་ཕུན་སྐྱིད་དང་སྒྲོལ་མ་ཚེ་རིང་ཁོ་ཚོ་ང་ད་ལྟ་ར་ཁོ་ཚོ་གི་བརྙན་པར་དེ་མཐོང་སོང་། ག་རེ་བཤད་ཀྱི་ཡོད་རེད་ད། ཁ་སང་སྤྱི་འཐུས་གྲོས་ཚོགས་སྦུག་ལ་ཁོ་རང་ཚོ་ཡོད་རེད་པ། དེའི་སྦུག་ལ། བགྲོ་གླེང་བྱེད་པའི་སྐབས་སུ་ཁོ་རང་ཚོ་ཡོད་རེད་པ་ནི། འོས་བླུགས་པའི་སྐབས་སུ་ཁོ་ཚོ་ཡོད་རེད་པ་ནི། མི་31་གིས་ཨ་ནི་འོས་བླུགས་བྱས་བྱས་ནས་ཨ་ནི་གསུམ་ཆ་གཉིས་ཀྱིས་ཨ་ནི་ཡང་སྒྲིག་གཞི་དང་མཐུན་པའི་བྱས་བྱས་ནས་འཕོ་འགྱུར་བཏང་བར་འདིའི་སྦུག་ལ་ཡོད་རེད་པ། མི་མ་ཕུད་པ་དེ་ཁོ་རང་ཚོ་ཧ་གོ་གི་རེད་པ། ཨ་ནི་ཁྲིམས་དཔོན་དེ་གས་དེ་ཨ་ནི་ཕུད་སོང་ང་ཚོ་འགྲོ་གི་ཡིན་ཟེར་བའི་དེ་ཁོ་ཚོ་གོ་ཡོད་རེད་པ། ད་འདི་འདྲའི་གཅིག་གི་མི་འདི་ལ་ཡ་དམ་བཅའ་བཞག་ག་འགྲོ་གི་ཡོད་རེད། ད་ཁ་འདི་གི་དེ་སྤྱི་འཐུས་རྒན་པ་རྒན་པ་རྐྱང་རྐྱང་རེད། ད་འོ་ཙི། སྒྲོལ་མ་ཚེ་རིང་དང་ཟླ་བ་ཕལ་ཆེར་ཁོང་ཚོ། རྡ་རམ་ས་ལ་མི་ཚེ་གང་ཚ་བསྡད་བྱས་ནས་ཨ་ནི་ལས་ཀ་བྱེད་མཁན་ཆེར་བ། ལྷམ་ཤོག་ཡོད་ཟེར་མཁན་ཆེར་བ། ཉམ་ཆུང་གི་རྣམ་འགྱུར་གྲོས་ཚོགས་ནང་ལ་རྣམ་འགྱུར་བསྟན་སྟངས་ཅིག་ལྟ་དང་། ཨ་ནི་རྒྱབ་སྐྱོར་བྱེད་མཁན་དང་འདི་ཚོ་ལ་འོས་བླུག་མཁན་ཅིག་ང་ཚོ་མི་མང་ཡོད་རེད་བ། དགོངས་པ་བཞེས་དགོས་ཡ་དཔེ་མི་སྲིད་གི་ང་ནི་ངོ་ར་ཅིག་ཚ་གི་འདུག་དངོས་གནས་དྲང་གནས། ཨ་ཙི། མི་མང་གི་རེ་བ་ཆེན་པོ་དེ་འདྲས་ཅིག་བྱེད་དགོས་བ་རེད། མི་མང་གི་རྒྱབ་སྐྱོར་ཆེན་པོ་དེ་འདྲས་ཅིག་བྱེད་དགོས་བ་རེད། ཨ་ནི་ང་སྤྱི་འཐུས་ལོ་མང་པོ་དེ་འདྲས་ཅིག་བྱས་པ་ཡིན། ད་སོ་སོ་དཔེ་སྤུན་ཀྱག་ཟེར་ནས་སོ་སོ་གྲོགས་པོ་གྲོགས་མོ་ཟེར་ནས་རེད། སོ་སོ་གི་དེ་པའི་ཐབས་གོ་སང་གི་ཆེད་དུ་ང་བྱས་པ་ཡིན་ན་འགྲིག་གི་མ་རེད་བ། ང་ལ་དག་གི་མ་རེད་བ། དེ་འདྲས་ཀྱི་བསམ་བློ་ཅིག་བཏང་གི་མི་འདུག་ག་རེ་བསམ་ན་ཨ་ཙེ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 ་ཧམ་པ་ཅིག་འདུག་ཧམ་པ་ཅིག་ཧམ་པ་དཔེ་མི་སྲིད་རེད། བྱེད་སྟངས་དེ་འདུག་སེ་བྱས་བྱས་ནས་འགྲོ་གི་འདུག་དེ་བྱེད་སྟངས་དེ་འགྲིག་གི་མ་རེད་ཟེར་ནས་ང་བསམ་ཚུལ་དེ་ཡིན། ད་ལྟ་དེ་ང་རྒྱབ་ལོགས་ལ་མི་200་མ་ཟིན་ཙམ་ཅིག་བྱས་ཨ་ནི་ཉམས་པ་སླར་གསོ་ལས་ཡག་ཚོགས་པ་ཅིག་ཡོད་རེད། འདི་དང་འདི་ནང་བཞིན་ད་ཧྥེ་སི་བུག་ད་ཨ་ནི་མི་སྟོང་ཕྲག་ལས་བརྒལ་བའི་དེ་འདྲའི་གི་མི་མང་པོ་ཡོད་རེད། ཨ་ནི་ད་ལྟ་དངོས་སུ་འབྲེལ་བ་མེད་མཁན་གྱི་དངོས་གནས་དྲང་གནས་ད་ལྟ་ཨ་ནི་ད་ལྟ་ཁྲིམས་ཞིབ་པ་ལ་ངོས་ལེན་མེད་ཟེར་ཡ་དེ་རྣམ་པ་ཚོ་དངོས་སུ་མཐོང་ཡོད་རེད་པ། དངོས་སུ་མཇལ་རྒྱུ་ཡོད་རེད་པ། ངོས་ལེན་མེད་ཟེར་མཁན་གྱི་ད་མི་སྟོང་ཕྲག་ནས་སྟོང་ཕྲག་སྟོང་ཕྲག་དངོས་གནས་དྲང་གནས་ཀྱི་བརྒལ་བསྡད་ཡོད་རེད་ད། དགོངས་པ་བཞེས་རོགས་བྱེད་མེད་ཞེས། ཨ་ནི་དེ་ནས་མི་མང་གི་སེམས་ཤུགས་ཆག་བྱས་ནས་མི་མང་གིས་མ་གཅིག་གིས་གཅིག་མ་ཐེ་རེ་བཙལ་དགོས། ཨ་ནི་ད་འགོ་བཙུགས་ཚར་བ་རེད། ད་འདི་དངོས་སུ་ལག་བསྟར་བྱེད་ཡོང་པ་ཡིན་ན་རྡ་རམ་ས་སྒྲིག་འཛུགས་དེ་ཐམ་ཡ་དེ་ལམ་སང་རེད། ད་ལམ་སང་ཐག་རིང་པོ་མ་རེད། ད་བྱས་ཙང་ཀ་ཐུགས་རྗེས་གཟིགས། དེ་འདྲའི་མ་ཡོང་གོང་ནས་ཨ་ནི་ཁྲིམས་དཔོན་སོང་དུས་ཨ་ནི་མ་ཕྱིན་པ་ཡིན་ན་ནི་ཡག་ཤོས་དེ་ཡིན་ཟེར་བྱས་བྱས་ད་རེས་ངས་འདི་ཞུ་ཡ་ཡིན། ཁྲིམས་དཔོན་སོང་དུས་ཨ་ནི་ང་ཚོ་མི་མང་གི་རེ་སྐུལ་ནང་བཞིན་ཨ་ནི་ཡ་རབས་སྤྱོད་བཟང་དང་ལྡན་པའི་གི་ཐོག་ནས་ཨ་ནི་དམངས་གཙོ་གི་འགྲོ་ལུགས་དང་མཐུན་པའི་གི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་དང་མཐུན་པའི་གི་ཐོག་ནས་ཨ་ནི་ལས་ཀ་བྱས་བྱས་ཨ་ནི་སང་ཉིན་ནས་བྱས་བྱས་ནས་ཨ་ནི་མ་དོན་བཞག་རོགས་གྱིས། ཁྱེད་རང་ཚོ་ལྟོ་གོས་ལ་དཀའ་ངལ་གང་ཡང་ཡོད་ཀྱི་མ་རེད། ཁྱེད་རང་ཚོ་ལྟོ་གོས་ལ་དཀའ་ངལ་འདྲ་བྱུང་ཡིན་པ་ཡིན་ན་ནི་ཨ་ནི་ཕར་ཚུར་མི་མང་གི་ཞལ་འདེབས་བྱས་བྱས་ནས་ཅིག་འགྲིག་འགྲོ་གི་རེད། ཡིན་ནའི་ང་ཚོ་གཞུང་དེ་གལ་ཆེན་པོ་རེད་བ། གཞུང་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ཐུགས་རྗེས་གཟིགས། རེད་བ། ང་ཚོ་རྩ་དོན་དེ་གལ་ཆེན་པོ་རེད་བ། སོ་སོ་གི་ལུས་པོ་ག་ལ་སྣུམ་བླུགས་བྱས་བྱས་ནས་མེ་སྲེག་བཏང་དགོས་རེད་ད། རྩ་དོན་གྱི་ཆེད་དུ། རྒྱལ་བ་རིན་པོ་ཆེ་ཞལ་མཇལ་གྱི་ཆེད་དུ། ཨ་ནི་གཞིས་ལུས་བོད་མི་གཉིས་དེ་ཨ་ནི་ཡར་ཅིག་འཛོམས་ཡག་གི་ཆེད་དུ། ད་ང་ཚོ་རྡ་རམ་ས་བསྡད་བྱས་བྱས་ནས་ཨ་ནི་ཅིག་ཐབས་གོ་ས་གི་དང་ཨ་ནི་ཧམ་པ་བྱས་བྱས། ཧམ་པ་རང་རེད། ད་མི་མང་ཚོ་ཐུགས་རྗེས་གཟིགས། ཅིག་ཆོལ་ཁ་གི་མི་ཁས་དང་ང་དབུས་གཙང་ཡིན་ལབ་འགྲོ། ང་ཨ་མདོ་ང་ཁམས་པ་ཡིན་ལབ་དེ་གས་ཅིག་བྱས་བསྡད་ཡ་ཅིག་འདུག་ཨ། མི་རེ་གཉིས་གཅིག་གཉིས་ཀྱིས། མགོ་སྐོར་བཏང་གི་རེད། ད་མི་མང་མགོ་སྐོར་བཏང་གི་རེད། སོ་སོ་གི་ལྟོ་གོས་ཀྱི་ཆེད་དུ། ང་ཚོ་བོད་པའི་སྤྱི་ཚོགས་ནས་མི་མེད་པ་ཡིན་གྱི་མ་རེད་པ། དཔེ་མི་སྲིད་མང་པོ་རེད་གཞོན་སྐྱེས། དེ་གས་དེ་མ་འོངས་པ་ལ་ག་ལེ་ག་ལེ་ཡར་བླུག་དགོས་པ། ད་ལྟ་དེ་གས་དེ་ད་ག་ཅི་བར་ད་མི་ད་རྙོག་དྲ་ག་འདྲ་བཟོས་སོང་། རྣམ་པ་ཚོ་གི་ད་ལྷག་དོན་དེ་2016་ནས་བྱས་བྱས་ད་ལྟ་བར་དུ་ང་ཚོ་མཐོང་ཐུབ་ཡ་ཆགས་ཀྱི་འདུག་ཨང་། བྱས་ཙང་ཀ་ཨ་ནི་མགོ་སྐོར་ལ་མ་ཚུད་རོགས་བྱེད་ཞུ་ཡ་ཡིན། ད་ངའི་སྐད་ཆ་ཕར་ཚུར་མང་པོ་ཅིག་འཁྲུལ་འགྲོ་གི་འདུག་ག་རེ་ཞུ་གི་ཡོད་ཟེར་ན། ཁྲིམས་ཞིབ་པ་མི་གསུམ་དེ་ཨ་ནི་རྡ་རམ་ས་ཁྲིམས་ཁང་ནས་མར་འདོན་བཞག་རོགས་བྱེད། དེ་མ་འདོན་པ་ཡིན་ན། ང་དང་ང་འདྲ་བའི་གི་ཨ་ནི་ཉམས་པ་སླར་གསོ་ལས་ཚོགས་པ་བཅོས། ཉམས་པ་སླར་གསོ་གི་ཨ་ནི་ཧྥེ་སི་བུག་ཡོད་རེད། ཨ་ནི་དེ་ནས་མི་མང་ཕར་ཚུར་འབྲེལ་བ་མ་བྱུང་ངས་ཨ་ནི་ད་ནི་ཧྥེ་སི་བུག་རྣམ་པ་ཚོ་དོ་སྣང་བྱེད་དང་། ཨ་ནི་རྣམ་པ་གསུམ་གྱི་པར་ཕ་གིའི་ཧྥེ་སི་བུག་མགོ་པར་སྒང་ལ་བཞག་བྱས་ཨ་ནི་ངོས་ལེན་མེད་ཟེར་བྱས་བྱས་ཡི་གེ་དམར་པོ་བྲིས་བྱས་བྱས་ནས་ད་སྟོང་ཕྲག་སྟོང་ཕྲག་ལས་དངོས་གནས་ཁྲི་བརྒལ་ཟེར་ནས་ཧམ་པ་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་གས་དེ་བསམ་བློ་དེ་དང་ངེད་ཀྱི་བསམ་བློ་དེ་གཅིག་པ་གཅིག་མཚུངས་རེད། ད་ང་མི་མང་པོ་ཅིག་དང་མཉམ་དུ་འབྲེལ་བ་བྱས་པ་ཡིན། དེ་རིང་ངས་དངོས་གནས་དྲང་གནས་ངས་ཨ་ནི་གདོང་ཅིག་མ་སྟོན་ཀ་མེད་ཆགས་བྱས་ནས་ཨ་ནི་ཡོང་པ་ཡིན། ང་ཚོའི་གི་ལས་འགུལ་དེ་ག་རེ་ཡིན་ཟེར་ན། ཨ་ནི་ཁྲིམས་ཞིབ་པ་མི་གསུམ་དེ་སང་ཉིན་ནས་བྱས་བྱས་མར་འདོན་བཞག་རོགས་གྱིས། ཨ་ནི་ཁྲིམས་དཔོན་གསར་པ་ཡར་བསྐོ་དགོས་ཀྱི་འདུག་དེ་བསྐོས་པ་ཡིན་ན་ཨ་ནི་ང་ཚོ་གི་གཞི་དེ་མ་བཟོས་ནས་བརྟན་པོ་ཆགས་ཀྱི་རེད། ལམ་ལུགས་དེ་མ་བཟོས་ནས་ཨ་ནི་རྫོགས་འགྲོ་གི་རེད། དེ་གི་ལེ་ཚན་དེ་རྫོགས་འགྲོ་གི་རེད། ཁྱེད་རང་ཚོ་ད་ལྟ་རྐུ་བའི་དབུ་རྩེ་བྱས་བྱས་ངོ་ཚ་ཁྲེལ་ཆད་མེད་པའི་གི་ཐོག་ནས་ཨ་ནི་གཞུང་ལ་ཡང་དབང་ཡིག་རྐང་རྐྱང་ལག་རྐྱང་མཐོང་ཆུང་བརྙས་བཅོས་བཤད་བྱས་ནས་ཨ་བསྡད་པ་ཡིན་ན་ནི་ཨ་ནི་འབོ་བླུག་ཡག་གི་འགོ་བཙུགས་དགོས་པ་རེད། ད་དེ་ནས་བྱས་ཕྱིན་ཁྱེད་རང་ཚོ་ད་དུང་ཡང་ཧམ་པ་བྱས་བྱས་ཧམ་བཤད་བྱས་བྱས་ནས་བསྡད་པ་ཡིན་ན་ང་ཚོ་མི་མང་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་ ད་ང་ཚོ་རྡ་རམ་ས་ལ་ཡོད་བྱས་བྱས་ཨ་ནི་ལམ་ཁ་ལ་བསྡད་བྱས་གུར་ཕུབ་བྱས་དར་ཆ་འདྲ་མི་འདྲ་བཟོས་བྱས་ཡི་གེ་འདྲ་མི་འདྲ་བྲིས་པ་ཡིན་ན་ཨ་ནི་དགྲ་དགའ་གཉེན་སྡུག་ཆགས་ཀྱི་འདུག་བོད་ལ་ཡོད་མཁན་བོད་མི་ཚོ་སེམས་ཕམ་གྱི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་གྱི་རེད། དགུང་ལོ་86་རེད་པ། མི་ཚེ་གང་ཚ་སྐུ་ལས་བསྐྱོན་མཁན་གྱི་མི་འདི་སེམས་ཕམ་པ་ཡིན་ན་ང་ཚོ་བོད་པ་སུ་ཏུ་ཉམས་འགྲོ་གི་རེད་ད། བླ་མ་རང་དབང་ཡོད་མཁན་གྱི་བླ་མ་ཅིག་རེད་ད། བླ་མ་ད་ག་པ་ག་བླ་མ་ཅིག་མ་རེད་ད། རྒྱལ་བ་རིན་པོ་ཆེ་ལབ་ཡ་དེ་ང་ཚོ་ཉམས་རྒྱུ་ཤེས་ཚུལ་ཡོད་རེད་པ། ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་གི་དེ་འདྲ་ཡིན། ཤི་ན་ཨ་ནི། མ་ཤི་གསོལ་བ་བཏབ་ས། ཤི་ན་རྣམ་ཤེས་འཁོར་ས་གི་དེ་འདྲའི་གི་ང་ཚོ་གི་སྐྱབས་གནས་ཡིན་ཟེར་བྱས་བྱས་ནས་ཨ་ནི་ཞོགས་ཀས་ཡར་ལངས་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ནས་ཨ་ནི་དེ་རིང་ཨ་ནི་སྐྱིད་པོ་ཡོང་བར་ཤོག་ཨ་ནི་བློ་བདེ་པོ་ཡོང་བར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་ཨ་ནི། ཁོང་གི་ཨ་ནི་སེམས་ནང་ལ་ག་རེ་ཡིན་པ་ཡིན་ནའི་ཨ་ནི་དེ་གས་དེ་ཨ་ནི་མྱུར་ནས་མྱུར་དུ་རེད་པ། མགྱོགས་པོ་ཨ་ནི་འགྲུབ་པར་ཤོག་ཟེར་བྱས་བྱས་སྨོན་ལམ་དེ་ང་ཚོ་བོད་པའི་ཚང་མ་གིས་རྒྱབ་དགོས་རེད་པ། དེ་འདྲའི་གི་ང་རང་ཚོ་ལ་རྩ་བའི་བླ་མ་ཅིག་ཡོད་རེད། འདི་ཨ་ནི་ཐུགས་ཕམ་ཅིག་ཡོང་པ་ཡིན་ན། འདི་མ་སྐྱིད་པ་རེ་ཅིག་ཡོང་པ་ཡིན་ན། འདི་གི་ཨ་ཙི་ད་ང་འདི་འདྲ་འདྲ་ཅིག་བྱས་པ་ཡིན། ཨ་ནི་ད་ལྟ་བར་དུ་འདི་ད་འདི་འདྲ་བྱས་ད་ང་བསྡད་མ་བསྡད་ཁག་མི་འདུག་བསམ་ས་ར་ཅིག་ཨ་ནི། དགོངས་པ་ནི་དེ་འདྲས་ཀྱི་ཨ་ནི་བསམ་བློ་ཅིག་འཁོར་བ་ཡིན་ན་ང་ཚོ་དངོས་གནས་དྲང་གནས་སུ་སྡུག་མཉམ་པར་ད་སྔོན་མ་རྡ་རམ་ས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཁང་གཅིག་གཉིས་ཅིག་སྒང་ལ་དེ་འདྲས་སོ་ཡོད་པ་ཅིག་ང་ཚོར་གྱི་འདུག་མཚམས་མཚམས་དེ་འདྲས་སེམས་ནང་ལ་དེ་འདྲས་དྲན་གྱི་འདུག་བྱས་བྱས་སྐྱབས་མགོན་རིན་པོ་ཆེ་གསུང་མྱོང་ཡོད་རེད་ད། འདས་པའི་ལོ་རྒྱུས་ནང་ལ་མང་པོ་བྱུང་ཡོད་རེད་ད། རེད་པ། བྱས་ཙང་ང་ཐུགས་རྗེ་ཆེ། ཨ་ནི་ཁོང་བློ་ཕམ་མ་བཅུག་རོགས་གྱིས། ཁོང་བློ་མ་ཕམ་པ་ཡིན་ན་དེ་ནས་ཨ་ནི་ཅི་ཆགས་པ་ཡིན་ན་ཚ་ཚ་རེད། ད་གང་ལྟར་རྒྱུ་མཚན་དེ་རེད། དེ་ནས་ང་ཚོའི་གི་མི་མང་གི་རེ་བ་དེ་ད་ལྟའི་ད་རེས་བརྡ་ལན་ཅིག་བཏང་གི་ཡོད་རེད། སྔོན་ལ་བརྡ་ལན་ཅིག་ལན་ཅིག་སྤྲད་དགོས་ཡོད་རེད། ད་ང་ཚོའི་གི་བརྡ་ལན་དེ་ག་རེ་ཟེར་ན། ཨ་ནི་ཐུགས་རྗེ་ཆེ་མར་ཐོན་བཞག་རོགས་གྱིས། དེ་ལས་ལྐུགས་པའི་ཨུ་ཚུགས་བྱས་ནས་མ་བསྡད་རོགས་གྱིས། ཨ་ནི་ད་གང་ལ་རྒྱུ་མཚན་ཞུ་ཡས་དེ་རེད། ལྐུགས་པའི་ཨུ་ཚུགས་བྱས་བྱས་ཧམ་པ་བྱས་བྱས་དབང་ཡོད་བྱས་ང་རྒྱལ་བྱས་བྱས་ཨ་ནི་བརྙས་བཅོས་བྱས་བྱས་མཐོང་ཆུང་བྱས་པ་ཡིན་ན་ནི་ཨ་ནི་དེ་འདྲ་ཆགས་ཀྱི་རེད་ད་ཟེར་བྱས་རྒྱུ་མཚན་དེ་གས་དེ་རེད། ད་རྒྱུ་མཚན་དེ་གས་དེ་བཤད་བྱས་ད་དུང་ཧམ་པ་ཚ་པོ་བྱས་བྱས་བསྡད་པ་ཡིན་ན་ནི་ང་དང་ང་འདྲ་བའི་གི་མི་སྟོང་ཕྲག་མང་པོ་གི་བསམ་བློ་ནང་ལོགས་ལ་ང་དེ་རིང་ཨ་ནི་འདིའི་ནང་ལོགས་ལ་ལན་སྤྲད་མཁན་གྱི་དང་པོ་སྡོད་མཁན་གྱི་མི་གྲངས་དེ་ཡིན། དང་པོ་དེ་རིང་གདོང་སྟོན་དགོས་ཡའི་རྒྱུ་མཚན་དེ་ཡིན། ལན་སྤྲད་ང་ཡོང་བ་ཡིན། ད་འདི་ལན་སྤྲད་བྱས་ད་དུང་མ་ཉན་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་རྡ་རམ་ས་ལ་ཡོང་བྱས་བྱས་ནས། ལམ་ཁ་ལ་བསྡད་བྱས་ཨ་ནི་གུར་ཕུབ་བྱས་སྒྲ་རྟགས་འདྲ་མི་འདྲ་བཟོས་བྱས་ཨ་ནི་སྐད་འབོད་འདྲ་མི་འདྲ་བྱས་བྱས་པ་ཡིན་ན་ནི་ཡོང་ས་མ་རེད། ངོ་ཚ་པོ་ཆགས་ས་རེད། དེ་ལས་ལྡོག་སྟེ་ག་རེ་བྱེད་དགོས་ཟེར་ན། ཨ་ནི་བོད་པའི་གི་ད་ལྟ་ང་ཚོ་ལ་ག་རེ་ཡོད་ཟེར་ན་ད་ལྟ་འདི་དེབ་ལྗང་ཁུ་ཡོད་རེད། ཁོ་མ་རང་བཙན་ལག་དེབ་ཟེར་གི་འདུག་ཨང་། ད་ལྟ་དེབ་ལྗང་ཁུ་ལབ་གི་འདུག་ཡང་ན་དཔྱ་ཁྲལ་ལག་དེབ། དེ་སྤྲད་ཡས་དེ་གནས་སྐོར་གྱི་མཚམས་འཇོག་བྱེད་ཡས་ཡིན། རེད་པ། གནས་སྐོར་གྱི་མཚམས་འཇོག་བྱེད་ཡས་ཡིན། དེ་ནས་ཨ་ནི་བོད་ཀྱི་རྩ་དོན་ཐོག་ནས་ཨ་ནི་ལུང་པ་འདྲ་མིན་ནང་ལོགས་ལ་ཨ་ནི་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་སྤེལ་ཡ་ཡོད་རེད་པ། དེ་གའི་དེ་སྒང་ལ་མཉམ་ཞུགས་བྱེད་ཀྱི་མེད། གནས་སྐོར་བྱེད། གནས་སྐོར་ཟེར་དུས་ཙ་ནི་ཁྲིམས་ཞིབ་ཁང་དང་སྤྱི་འཐུས་གྲོས་ཚོགས་འདི་གཙང་མ་མ་ཆགས་བར་དུ། གཙང་མ་མ་ཆགས་བར་དུ་ཁྲིམས་ཞིབ་པ་འདི་གཙང་མ་མ་ཆགས་བར་དུ་ང་ཚོ་མཚམས་འཇོག་བྱེད་ཀྱི་ཡིན། ར། ད་ང་ཚོ་འདི་མཚམས་འཇོག་བྱེད་ཀྱི་ཟེར་ན་ཆུང་ཆུང་ཅིག་མེད་ཞིག་མཐོང་གི་ཡོད་ཀྱི་མ་རེད། ང་ནི་འདི་ཞེ་ན་ཚ་པོ་མཐོང་གི་འདུག་དེ་མི་མང་མང་པོ་ཅིག་གིས་ང་ལ་ཚུར་འབྲེལ་བ་བྱས་བྱས་ནས་བསམ་ཚུལ་འདི་དེ་རིང་ངས་དེ་བཤད་དགོས་རེད། ལན་དེ་ངས་དེ་སྤྲད་དགོས་རེད། ང་འདྲ་བོ་ཆ་བཞག་པ་ཡིན་ན་96ནས་བྱས་བྱས་ནས་དུས་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་ཅིག་ཆད་མྱོང་མེད། དུས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྣམ་འགྱུར་སྡུག་པ་ཅིག་ཅིག་བསྟན་མྱོང་མེད། བོད་རྩ་དོན་ཐོག་ནས། བོད་རྩ་དོན་གྱི་ཐོག་ནས་ཨ་ནི་རྩ་དོན་ལ་གནོད་ཡས་ཀྱི་རྣམ་འགྱུར་སྡུག་པ་ཅིག་བསྟན་མྱོང་མེད། གང་ཡོང་ཅི་ཡོང་ཅིག་གང་འཇོན་ཅི་འཇོན་ཅིག་བྱེད་མཁན་གྱི་མི་ཅིག་ཡིན། 96ནས་བྱས་བྱས་96ལོ། ད་ཕལ་ཆེར་96ནས་རེད། ཨ་ནི་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་ཀྱི་དངུལ་སྤྲད་ཅིག་བྱེད་མྱོང་མེད། ག་རེ་བྱས་ནས་ཨ་ཙི་སོ་སོ་གི་གཞུང་རེད། སོ་སོ་གི་སྒྲིག་འཛུགས་རེད། སོ་སོ་གི་འདི་རེད། ཁ་གཏད་ས་འདི་ཆགས་ཡོད་རེད། འདི་ལས་ཨ་ནི་དེ་ལོ་གཅིག་ལ་ཨ་ནི་པེ་ཤ་འདི་འདྲ་ཅིག་སྤྲད་པ་ཡིན་ན་ཡག་པོ་འདུག་དེ་ག་རེ་ཟེར་ན་རྩ་དོན་རྩོད་ཡག་གི་ཆེད་དུ། དེ་བྱས་པ་ཡིན་ན་ནི་ཨ་ནི་བོད་པ་ཡོངས་ཀྱིས་ཨ་ནི་མཉམ་རུབ་བྱས་པ་ཡིན་ན་ཨ་ནི་རྩ་དོན་འདི་རྩོད་ཐུབ་ཀྱི་ཡོད་རེད། རྩ་དོན་འདི་རྩོད་ཐུབ་པ་ཡིན་ན་ང་ཚོ་བོད་ལ་ལོག་ཡ་ཡོད་རེད། ང་བས་ཨ་ནི་ཕྱི་ལོགས་ལ་ཨ་ནི་མི་འཁྱམ་པ་ནང་བཞིན་འཁྱམ་དགོས་ཀྱི་ཡོད་མ་རེད། ང་ཕ་མ་ཚོ་མཉམ་དུ་བསྡད་ཡ་ཡོད་རེད། ང་སྤུན་ཀྱག་མཉམ་དུ་བསྡད་ཡ་ཡོད་རེད། ང་རང་ཆུང་འདྲིས་བྱམས་པ་ཚོ་མཉམ་དུ་བཤད་ཡ་ཡོད་རེད། སྔོན་མ་སློབ་གྲྭ་འགྲོ་རྒྱུ་དང་སྔོན་མ་ཨ་ནི་བོད་ལ་ཡོད་མཁན་གཞོན་སྐྱེས་ཆུང་ཆུང་སྐབས་སུ་ཡོད་རེད། གྲོགས་པོ་གྲོགས་མོ་ཚོ་ཐུག་ཡ་ཡོད་རེད། ང་རང་ལ་ཁང་པ་ཡོད་རེད། ང་རང་ལ་ས་ཆ་ཡོད་རེད། ང་རང་ལ་ཞིང་ཁ་ཡོད་རེད། ག་ཚོད་བྱེད་དགོས་རེད། དེ་འདྲའི་ཅིག་རྩོད་ཐུབ་དགོས་རེད། དེ་རྩོད་པ་ལ་ནི་ང་ཚོ་ལ་པེ་ཤ་དགོས་ཀྱི་རེད། ཨ་ནི་ལོ་གཅིག་ལ་ཨ་ནི་མི་མང་གིས་ཨ་ནི་པེ་ཤ་འདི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 ་སྤྲད་པ་ཡིན་ན་ནི་ཨ་ནི་ལས་ཀ་བྱེད་ཡ་དེ་ཚགས་ཚུད་པོ་ཡོང་དགོས་རེད། རྩ་དོན་རྩོད་པ་ལ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་པ་ལ་འགྲོ་སོང་བཏང་དགོས་ཀྱི་རེད། ངའི་ངོས་ནས་ལོ་གཅིག་ལ་པེ་ཤ་འདི་མིན་ཞིག་སྤྲད་མ་དགོས་ན་འགྲིག་གི་འདུག་ཨང་། བྱས་བྱས་ནས་རྩ་དོན་རྩོད་ཡའི་ཆེད་དུ་རེད་ད། ད་འདི་ང་དང་ང་འདྲ་ཡོད་མི་སྟོང་ཕྲག་མང་པོ་གི་བསམ་ཚུལ་དེ་རེད། ང་དེ་རིང་དེ་ལན་དྲན་ང་བ་ནས་ལས་འགུལ་དུས་སུ་སྤེལ་རེད་ཅེས་བྱས་ནས་ཞུ་ཡ་བྱས། སྤྱི་འཐུས་རྣམ་པ་ཚོ་ལ་བརྡ་ལན་དེ་ཡིན། ཨ་ནི་ཁྲིམས་ཞིབ་པ་ཚོ་ལ་བརྡ་ལན་དེ་ཡིན། ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱི་མི་21གི་ཐོན་འཇོག་སོ། ཨ་ནི་ཟླ་བ་ཚེ་རིང་གི་ད་ལྟ་ཟླ་བ་ཚེ་རིང་དེ་ཕ་མ་གི་ཨ་ནི་ཚོགས་གཙོ་སུ་ར་ཅིག་ཆགས་ཀྱི་ཡོད་ཟེར། འདི་གི་ཁ་སང་མི་བཅད་གཏོང་དེ་གས་དེ་ཨ་ནི་ཡག་པོ་ཅིག་རྩ་ནས་བྱས་མི་འདུག་བ། ཟླ་བ་ཚེ་རིང་གིས་ག་རེ་བྱེད་དགོས་འདུག་ད་ང་ཚོ་མི་མང་གི་བསམ་བློ་བཏང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་གས་དེ་ཟླ་བ་ཚེ་རིང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཡོད་ཉིད་སློབ་གྲྭ་ཞེས་པའི་གི་སློབ་གྲྭ་འདི་ཨ་ནི་ཅི་ད་གཞུང་གི་ཅི་བྱས་བྱས་ནས་ད་གཞུང་དང་ཨ་ནི་ཟླ་བ་ཚེ་རིང་གཉིས་ཁ་མཆུ་ཡོང་པའི་སྐབས་སུ་ལ་ཨ་ནི་ག་རེ་བྱས་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་དཔྱ་ཁྲལ་བཏང་ཚར་ཉིན་གྱི་ཨ་ནི་ཐག་གཅོད་ཚར་བའི་དེ་གཞུག་གུ་ཟླ་བ་ཚེ་རིང་གིས་ལག་བསྟར་བྱས་འདུག་བྱས་མི་འདུག་ད་དེའི་སྒང་ལ་ད་ལྟ་བའི་རྙོག་གླེང་དེ་ཡོད་རེད་བ། ཟླ་བ་ཚེ་རིང་ཟེར་མཁན་དེ་ཨ་ནི་བོད་གཞུང་ལ་བརྩི་བཀུར་བྱེད་མཁན་ཅིག་དང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངོས་ལེན་བྱེད་མཁན་གྱི་མི་ཅིག་ཆགས་ཀྱི་ཡོད་རེད་པས། མོས་མཐུན་ཡོད་པའི་གི་མི་ཅིག་ཆགས་ཀྱི་ཡོད་རེད། མི་དེ་ལྷག་བསམ་རྣམ་དག་ཅིག་རེད་མ་རེད། བོད་གཞུང་ལ་ཚུར་བདག་པའི་གི་ཅ་ལག་ཅིག་ད་ལྟ་ཡོད་པའི་ནི་ཁོ་རང་བདག་པོ་བརྒྱབ་བསྡད་ཡོད་རེད་པ། ཁྲིམས་ཞིབ་ཁང་གིས་དཔྱ་ཁྲལ་བཏང་ཚར་བའི་གཞུག་གུ་དེ་འདི་ལ་ངོས་ལེན་མ་བྱེད་མཁན་མི་ཅིག་ཆགས་ཀྱི་ཡོད་རེད་པ། རྒྱུ་ནི་ངོས་ལེན་མེད་མཁན་གྱི་མི་ཅིག་ཆགས་ཀྱི་ཡོད་རེད་པ། གདོང་པ་མཐུག་པོ་ད་ག་ཚོད་གལ་ཆེ་ནས་བསྡད་བསྡད་ཡོད་རེད། བྱས་ཙང་ག་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚོས་ད་གང་ཤེས། སྒེར་གཅིག་གཉིས་གཅིག་ལ་ཨ་ནི་ཕེབས་ཐོང་ཅིག་ཐོབ་མདོག་ཁ་པོ་རེད། ཡིན་ནའི་སྤྱི་པའི་གི་ཐོག་ནས་འཐུས་ཤོར་འདུག་སེ་བཏང་དགོས་རེད། ད་ད་ལན་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འདོད་ལ་ཡང་དམ་བཅའ་བཞག་ཡ་བྱས། དམ་བཅའ་བཞག་ས་གི་ཁྲིམས་ཞིབ་པ་དེ་ཡང་མ་པི་ཚ་འཇོག་ཅིག་གི་ཨ་ནི་ཁྲིམས་ཞིབ་པ་ཡིན་ཟེར་མཁན་ཅིག་གི་འདོད་ལ་དམ་བཅའ་བཞག་ཡོད་རེད། བྱས་ཙང་ག་ཨ་ནི་ཟླ་བ་ཚེ་རིང་འདི་ཚོ་ལ་ཨ་ནི་འོས་བླུག་མཁན་གྱི་མི་མང་ཚོ་ཁྱོད་ཚོ་ངོ་ཚ་ས་མ་རེད་པས། ཁྱེད་རང་ཚོ་ག་འདྲ་ཅིག་གི་མི་ལ་འོས་བླུག་གི་ཡོད། བོད་རྩ་དོན་ལ་ཕེབས་ས་རེད། སྐྱབས་མགོན་རིན་པོ་ཆེ་ཞབས་ཞུ་སྒྲུབ་ས་རེད། ཨ་ནི་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བསམ་བློ་འདི་སྤྱི་ལ་སྤུངས་ཐུབ་ས་རེད་བསམ་ཡག་གི་ཐོག་ནས་འོས་བླུག་གི་ཡོད་དང་། ཡང་ན་ཨ་ནི་གང་ཟག་རེ་གཉིས་ཅིག་ལ་ཨ་ནི་ཕར་ཚུར་ཕེབས་ཐུབ་ས་རེད། ཡང་ན་ང་ཚོའི་གི་ཆོལ་ཁ་ཟེར་མཁན་འདི་ད་འདི་གི་འགྲེལ་བཤད་རྒྱག་ཡིན་པ། མི་སྐམ་པོ་གཅིག་གི་ཐོག་ནས་ཕར་ཚུར་ཅིག་བྱེད་བསྡད་ཀྱི་འདུག་དེ་འདྲའི་ཡོང་བ་གི་ནས་ཡང་ན་ཕ་གི་གི་མི་གཅིག་གཅིག་ལ་ལན་རྒྱབ་ཐུབ་ཀྱི་འདུག་གཅིག་གཅིག་ལ་ཁོང་རྣམ་འགྱུར་བསྟན་ཐུབ་ཀྱི་འདུག་དེ་འདྲའི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཐུབ་ཀྱི་འདུག་མི་ཕ་གི་དེ་ལ་ཅིག་དཀའ་ངལ་ཅིག་བཟོས་ཐུབ་ཀྱི་འདུག་ངོ་དེ་འདྲ་ཡིན་ཙང་འོས་བླུག་གི་ཡོད་པས་ག་འདྲ་བྱེད་ཀྱི་ཡོད། དེ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ང་ཚོ་བོད་པ་ཡོངས་ཀྱི། ང་ཚོ་གི་སྤྱི་པའི་གི་ལས་ཀ་བྱེད་མཁན་འདི་གཞུང་ལ་བསམ་བློ་བཏང་ཐུབ་མཁན། གཞུང་ལ་ཆ་རྒྱུས་ཡོད་མཁན། གཞུང་ལ་དོ་སྣང་བྱེད་མཁན། བོད་ཀྱི་རྩ་དོན་ཐོག་ལ་ཨ་ནི་ནུས་པ་མཉམ་དུ་སྤུངས་ཐུབ་མཁན། རེད་པ། བསམ་ཚུལ་ཕར་ཚུར་བརྗེ་ལེན་བྱེད་ཐུབ་མཁན། མི་གི་སྐད་ཆ་དེ་ཚུར་གོ་ཐུབ་མཁན། སོ་སོ་ཡིན་པས་ནས་སྐད་ཆ་བཤད་པས་ནས་ཕར་གོ་བརྡ་སྤྲོད་ཐུབ་མཁན་གྱི་མི་གཅིག་སྤྱི་འཐུས་གཅིག་དགོས་ཀྱི་ཡོད་རེད། ལས་བྱེད་པ་གཅིག་དགོས་ཀྱི་ཡོད་རེད། དེ་མིན་པའི་བྱས་འདི་གི་ནང་ལོགས་ལ་ང་མི་གཞན་པའི་སྐད་ཆ་དེ་འཛུལ་ནས་མ་འཛུལ་བ་བྱས། འདི་ག་ནས་ངོ་ཚ་དེ་ཅི་ཡང་མེད་པ་བྱས། ད་རྡ་རམ་ས་ལ་ད་ལྟའི་གསར་འགོད་པ་གིས་སྐད་ཆ་དྲིས་པའི་སྐབས་སུ་སྐད་ཆ་བཤད་སྟངས་དེ་ཚོ་ཅིག་ལྟོས་དང་ད། ལུང་པ་གི་ཞབས་འདྲེན་ཞུ་གི་ཡོད་རེད་ད། འོས་བླུག་མཁན་གྱི་མི་གི་ཞབས་འདྲེན་ཞུ་གི་ཡོད་རེད་ད། ད་ང་ཚོ་འོས་བླུག་མཁན་ཚོ་ཨ་ནི་ཆོལ་ཁ་ནས་ཡོང་གི་ཡོད། ཆོལ་ཁ་ཡོང་ནས་ཡོང་གི་ཡོད་རེད། ཨ་ནི་ཆོལ་ཁ་གི་ཞབས་འདྲེན་ཞུ་གི་ཡོད་རེད་ད། རྣམ་པ་དེ་འདྲ་ཅིག་བསྟན་གྱི་ཡོད་རེད། ཁོ་ཚོ་རེད་ཟེར་བསྡད་པས་ནི་མི་མང་རེད་ཟེར་རྒྱུ་ཡོད་མ་རེད་པ་ད། ད་གཉིད་སད་ཡ་དེ་མ་སོང་འདྲེ། ད་གཉིད་མ་སད་པ་ཡིན་ན་ཨ་ནི་རྡ་རམ་ས་ལ་སྒྲིག་འཛུགས་དེ་དངོས་གནས་དྲང་གནས་མེད་པ་ཆགས་ཀྱི་རེད་ད། དེ་ཆགས་པ་ཡིན་ན་ཨ་ནི། རྒྱ་གར་སྐད་དུ་མ་སོང་ན་ཨ་ལ་ཀ་ལ་རེད། ཨ་ནི། སོ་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 རེད། ཨ་ནི་སོ་སོ་ལྟོ་གོས་འཚོལ་ཡ་རེད། འོ་ད་རེས་དེ་མང་པོ་ཞེ་པོ་ཅིག་ཆགས་སོང་། བྱས་ཙང་ཀ་ཨ་ནི་གཟིགས་མཁན་ཡིན་པས་ནི་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་རྒྱུ་མཚན་ཡོད་མཁན་ཅིག་ཡིན་པས་ཡིན་ན་ནི་རྣམ་པ་ཚོ་ཕར་ཚུར་བཀྲམ་ན་འགྲིག་གི་རེད། ཨ་ནི་མི་1000་ལྷག་ཙམ་ཅིག་ད་ལྟ་དེ་ ཉམས་པ་སླར་གསོའི་གི་ནང་ལ་མང་པོ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་མང་པོ་ཞེ་པོ་ཅིག་ཞུས་པ་ཡིན་ཙང་ཨ་ནི་དེ་རིང་དེ་བཞག་གི་ཡིན། ག་རེ་ཟེར་ན་ད་ལྟ་སྤེན་པ་ཚེ་རིང་དང་ཨ་ནི་ཁ་སང་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཀའ་མོལ་གནང་བཞག་རྒྱུ་དེ་གས་དེ་ཨ་ནི་སང་ཉིན་དུས་ཚོད་བྱུང་བ་ཡིན་ན་སང་ཉིན་བཤད་ཀྱི་ཡིན། ཨ་ནི་དེ་མ་བྱུང་བ་ཡིན་ན་ནི་ཨ་ནི་གཞུག་གུ་གི་ཨ་ནི་གཟའ་སྤེན་པ་ཉི་མ་གཅིག་ལ་ཨ་ནི་ཞུ་གི་ཡིན། ཨ་ནི་དེ་རིང་དེ་མཚམས་འཇོག་བྱས་ཡིན། གལ་ཆེ་ཤོས་དེ་ག་རེ་ཟེར་དགོས་ན་ཨ་ནི་ད་ལྟ་ད་དེ་གས་ཚང་མ་ལོ་བརྡ་ལན་ཆགས་ཀྱི་ཡོད་རེད། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་དེ་ལ་འགྲེལ་བཤད་ག་འདྲ་སེ་བརྒྱབ་སོང་། ཁོ་མ་འགྲེལ་བཤད་ག་འདྲ་སེ་བརྒྱབ་འདུག་ཁོ་རང་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་འགྲེལ་བཤད་ག་རེ་བརྒྱབ་འདུག་ཚོགས་གཙོ་ཡིན་པའི་སྐབས་སུ་འགྲེལ་བཤད་ག་རེ་བརྒྱབ་འདུག་ད་ལྟའི་ཡིན་ཆ་ལ་ཁོང་འགྲེལ་བཤད་ག་རེ་བརྒྱབ་འདུག་རེད་པ། ཁ་གཅིག་ལ་གཅིག་ལ་གཉིས་ཁེལ་ཡོད་ཅེ་ན་རིན་པོ་ཆེ་ཅིག་རེད་པ། འོ་ཙི་ད་དེ་འདྲས། སྤྱི་ཚོགས་དཀྲུག་མཁན་གཙོ་བོ་ཅིག་ཨ་ནི་ད་ལན་གྱི་2021གི་ནང་ལོགས་ལ་སྤྱི་ཚོགས་དཀྲུག་མཁན་གཙོ་བོ་ཅིག་ཨ་ནི་ཟམ་གདོང་རིན་པོ་ཆེ་ཆགས་ཀྱི་ཡོད་རེད། ཨ་ནི་འདིའི་སྐོར་ལ་ཨ་ནི་སང་ཉིན་གནངས་ཉིན་ཞུ་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་སྤེན་པ་ཚེ་རིང་གིས་ད་དངོས་གནས་བྱས་པ་ཡིན་ན་ད་ཁོ་རང་སྲིད་སྐྱོང་ཐེངས་མ་གསུམ་ལངས་པ་རེད་པ། 2011ལ་ལངས་པ་རེད། 2016ལ་ལངས་པ་རེད། 2021ལ་ལངས་པ་རེད་པ། ཨ་ནི་2011དང་2016གཉིས་ཤོར་བ་རེད། 2021ལ་ད་ཁོ་རང་སྲིད་སྐྱོང་ཆགས་པ་རེད། དངོས་གནས་བྱས་པ་ཡིན་ན། ད་གི་ད་གིན་ངས་གི་ཞུས་པའི་ནང་བཞིན་ང་ཚོ་མང་མོས་སྤྱི་མོས་ཀྱི་ཐོག་ནས་དམངས་གཙོ་ལམ་ལུགས་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་ཁོ་རང་ལ་འོས་ཐོབ་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་རྒྱབ་སྐྱོར་ཡོད་མཁན་ཚོས་ནས་མེད་མཁན་ཚོས་ཡིན་ནའི་རེད། དེ་ངོས་ལེན་བྱས་ནས་འགྲོ་ཡ་རང་རེད། དེ་ངོས་ལེན་བྱས་བྱས་ནས་ཁོ་རང་སྲིད་སྐྱོང་ཆགས་པ་རེད། ད་ལྟ་བར་དུ་ཨ་ནི་ངོ་ལོག་བྱེད་མཁན་ངོ་རྒོལ་བྱེད་མཁན་ཨ་ནི་ཅིག་བྱུང་ཡོད་མ་རེད་པ། ཡིན་ནའི་ད་ལྟ་ཡིན་ནའི་2021ལ་ཨ་ནི་ད་ལྟའི་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྙོག་གླེང་བཟོ་མཁན་དང་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཚོ་བློ་ཁོག་ཆེན་པོ་བྱས་བྱས་གཞུང་ལ་དམའ་འབེབས་བྱེད་ཐུབ་ཡས་འདི་ཟམ་གདོང་རིན་པོ་ཆེ་གིས་བཟོས་པ་རེད། དཀྲུག་ཤིང་ཆ་ཚང་དེ་ནས་བརྒྱབ་པ་རེད། ཟམ་གདོང་རིན་པོ་ཆེ་གིས་ཨ་ནི་གཞུག་གུ་འདི་པ་བྱས་དུས་ཚོད་རྩོད་བྱས་ནས་ཨ་ནི་ཞུ་ཆོག་པ་བྱེད་ཞུ་ཡས་ཡིན། རྙོག་དྲ་བཟོ་མཁན་འདི་འདི་འདྲས་རེད། 2016ནས་སྲིད་སྐྱོང་གི་ཨ་ནི་འོས་མི་ལངས་བྱས་ནས་སྤེན་པ་ཚེ་རིང་གིས་ཨ་རི་རི་བོ་ཉིའུ་ཡོག་ཁུལ་ལ་ཕར་ཕྱིན་བྱས་ནས་ཨ་ནི་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་མི་ཡོང་ཡ་ཆེད་དུ་མི་སྐམ་པོ་དཔྲལ་ཀོ་ལ་བཏགས་ནས་འགྲོ་ཡ་ཆེད་དུ་སྤེན་པ་ཚེ་རིང་གིས་བཟོས་ཀྱོག་རེད། ད་ལྟ་ང་ཚོ་ཅིག་ཨ་མདོ་དང་དབུས་གཙང་ཁམས་པ་ལབ་ཡ་ཅིག་ཡོད་རེད་པ། འདི་ཚང་མ་བཟོ་མཁན་སྤེན་པ་ཚེ་རིང་རེད། ཐ་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་བཀའ་ལ་ཡང་འགྲེལ་བཤད་ལོག་པ་བརྒྱབ་མཁན་དེ་སྤེན་པ་ཚེ་རིང་ཆགས་ཀྱི་ཡོད་རེད། ད་ལྟའི་གི་ཆ་ལ་འདི་གའི་རྙོག་གླེང་མང་པོ་ཅིག་བཟོས་བསྡད་མཁན་གྱི་མ་རྩ་གཏད་སྒོ་དེ་སྤེན་པ་ཚེ་རིང་ཆགས་ཀྱི་ཡོད་རེད། དེའི་རྒྱབ་ལ་ཨ་ནི་ཟམ་གདོང་བླ་མ་གིས་འགྲེལ་བཤད་འདྲ་མི་འདྲ་བརྒྱབ། རེད་པ། ཨ་ནི་དེ་ནས་མི་ཁ་ཅིག་གིས་བྱེད་ཀྱི་ཡོད་རེད། ད་ཁ་སང་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཁ་སང་དམ་བཅའ་བཞག་པའི་སྐབས་སུ་ཁྲིམས་ཞིབ་པ་རྫུན་མ་བཙལ་ནས་དམ་བཅའ་བཞག་མཁན་དེ་མི་24བྱུང་འདུག་དེའི་ནང་ལོགས་ནས་མདོ་སྨད་ཀྱི་མི་དེ་10ཡོད་རེད་པ། མདོ་སྨད་ཀྱི་མི་10ཡོད་རེད། མདོ་སྨད་ཀྱི་མི་10གྲངས་བརྒྱ་ཆ་100ནས་100ཁྲིམས་ཞིབ་པ་རྫུན་མ་བཙལ་ནས་དམ་བཅའ་བཞག་ཡོང་གི་འདུག་ད་ག་རེ་ཡིན་ལབ་དགོས་རེད། རང་ལུས་མེར་སྲེག་བཏང་མཁན་160མ་ཟིན་ཙམ་ནང་ལོགས་ནས་བརྒྱ་ཆ་70དེ་མདོ་སྨད་ཀྱི་ཕྱོགས་ནས་རང་ལུས་མེར་སྲེག་བཏང་མཁན་རྐྱང་རྐྱང་རེད་ད། དེ་གའི་ཨ་ནི་ཁ་ཆེ་དེ་ག་རེ་རེད། རེད་པ། སྐད་འབོད་དེ་ག་རེ་རེད། བོད་ལ་རང་དབང་དགོས་ཡོད། བོད་ལ་སྐད་རིགས་རང་དབང་དགོས་ཡོད། དམངས་གཙོ་རང་དབང་དགོས་ཡོད། བོད་ལ་ཨ་ནི་རང་བཙན་ཟེར་ནའི་རེད། རང་དབང་གཙང་མ་དགོས་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། ངོ་རྒོལ་རྣམ་པ་དེ་གི་ཐོག་ནས་ཨ་ནི་སྣུམ་བཞུས་བྱས་བྱས་ནས་མེ་སྲེག་བཏང་བྱས་ནས་མེ་སྲེག་བཏང་བཞག་ཡོད་རེད། ཆོས་ལུགས་སྐུ་ལུས་མེ་མཆོད་ཕུལ་བཞག་ཡོད་རེད། ད་ཞེ་ས་ཞུ་གི་ཡོད་རེད། སྐུ་ལུས་མེ་མཆོད་ཕུལ་བཞག་ཡོད་རེད། ད་མདོ་སྨད་ཀྱི་མི་མང་གིས་ག་རེ་བྱེད་དགོས་དང་། བཙན་བྱོལ་ལ་སླེབས་བྱས་ནས་ག་རེ་བྱེད་དགོས་དང་། ལྷག་དོན་དུ་ད་རེས་སྤྱི་འཐུས་རྣམ་པ་ཚོས་ཀྱི་བརྡ་ལན་ག་རེ་བཏང་དགོས་དང་། སྤེན་པ་ཚེ་རིང་མདོ་སྨད་ཀྱི་མི་ཡིན་ཟེར་བྱས་བྱས་མི་ཁས་བྱས་ནས་འགྲོ་བསྡད་ཡོད་རེད། ག་རེ་བྱེད་དགོས་དང་། མི་མང་གིས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་དགོས་འདུག་བོད་ནང་ལ་བོད་མི་ཚོ་གཉིད་ར་ཅིག་བརྗེད་ཀྱི་མི་འདུག་བས། རྒྱ་མི་གིས་ཚུར་བསད་ཀྱི་ཡོད་མ་རེད། ད་མེ་མདའ་བརྒྱབ་ནས་བསད་ཀྱི་ཡོད་མ་རེད། གྲི་བཙུགས་ནས་བསད་ཀྱི་ཡོད་མ་རེད། ང་རང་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 མེད་པ་བཟོ་གི་ཡོད་རེད། སྣུམ་བླུགས་བྱས་ནས། མི་160མ་ཟིན་ཙམ་ཡོད་ནང་ལོགས་ནས་བརྒྱ་ཆ་70 60 70ཙམ་ཅིག་མདོ་སྨད་ཕྱོགས་ནས་རྐྱང་རྐྱང་རེད་ད། ད་ང་རང་ཚོ་དེ་བོད་རྩ་དོན་གྱི་ལས་ཀ་བྱེད་མཁན་ཟེར་བྱས་མི་གཅིག་གི་ཆེད་དུ། མི་གཅིག་ལ་ཨ་ནི་སྲོག་སྐྱོབ་བྱེད་ཡག་གི་ཆེད་དུ། མི་གཅིག་གི་ཐོབ་གོ་ས་གི་ཆེད་དུ། ཨ་ནི་བོད་ལ་ཡོད་མཁན་བོད་མི་ཚོ་གི་ཨ་ནི་དཀའ་ངལ་འདི་དང་ཨ་ནི་བསམ་བློ་འདི་དང་མྱོང་དང་མྱོང་བཞིན་པའི་དེ་གས་དེ། ཐ་ན་དམྱལ་བ་མི་ཡུལ་ལ་ལྟ་བུའི་གི་ཨ་ནི་དཀའ་ངལ་མྱོང་བཞིན་པའི་དེ་གས་དེ་རྒྱབ་ལོགས་ཕར་གདོང་རྒྱག་ཞུས་བྱས་བྱས་ནས་ཨ་ནི་མི་གཅིག་གི་སྲོག་སྐྱོབ་བྱེད་ཆེད་དུ་ཨ་ནི། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔྱ་ཁྲལ་རིན་པོ་ཆེ་ལ་རྡོག་རོལ་བཏང་གི་འདུག་ཨང་། ད་དུང་ཁ་རྒྱག་པ་བཤད་བྱས་ནས་ཨ་ནི་ཡང་མ་ཅིག་དོགས་པ་རྣམ་རྟོག་བཟོས་བྱས་ནས་མང་པོ་བཤད་བསྡད་དགོས་འདུག་བྱས་ཙང་མི་མང་དཀྱུས་མ་ཚོས་ཀྱིས་ད་ཐུགས་རྗེ་གཟིགས་ཨ་ནི་དགོངས་པ་བཞེས་དགོས་ཡ་དེ། བསམ་བློ་འཁོར་ཐུབ་ཡ་དེ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཟེར་ནས་འོ་འདི་ཅིག་ཞུ་ཡ་ཡིན། ད་ལས་དེ་ངེད་ཀྱི་སྐད་ཆ་མང་པོ་ཞུས་པའི་ནང་ལོགས་ནས་ཨ་ནི་ད་ལས་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ཁྲིམས་ཞིབ་པ་དེ་གི་དེ་ཨ་ནི་མར་བཏོན་བཞག་རོགས་བྱེད། མ་བཏོན་པ་ཡིན་ན་ཨ་ནི་དཔྱ་ཁྲལ་ལ་དེ་དངུལ་སྤྲད་དེ་དང་ཨ་ནི་བོད་པའི་རྩ་དོན་གྱི་ཐོག་ནས་ཨ་ནི་ལས་འགུལ་བརྩམས་ཡོད་མེད་དེ་གས་དེ་གནས་སྐོར་བྱས་ཨ་ནི་མཚམས་འཇོག་བྱེད་ཀྱི་རེད། དེ་ད་རེས་ལན་སྤྲད་ཀྱི་རེད། ལན་སྤྲད་ཡ་དེ་ཨ་ནི་ལག་བསྟར་ལ་གནང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། མ་འོངས་པ་རྙོག་གླེང་མ་ཡོང་ཡ་ཆེད་དུ་མ་འོངས་པ་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་མི་འབུམ་གཅིག་དང་ཕྱེད་ཀ་ཡོད་ཟེར་གོ་རེད། ཨ་ནི་དེ་གས་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཡ། རེད་པ། དེ་ནས་རྡ་རམ་ས་སྒྲིག་འཛུགས་ཀྱི་ནང་ལོགས་ལ་ཨ་ནི་བཀའ་བློན་ནས་བྱས་བྱས་བཀའ་ཤག་ནས་བྱས་བྱས་ནས་ཨ་ནི་བ་ལ་ཚོགས་གཙོ་ཚོགས་གཞོན་ནས་བྱས་བྱས་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་བྱས་ལས་བྱེད་ནས་ཡོང་བྱས་བྱས་ནས་རེད་པ། ཨ་ནི་ཕྱར་གྲུ་མཉམ་འདེགས་ཡོང་ཡ་མཛུབ་གུ་ལྔ་རྡོ་གཅིག་ལ་སྒྲིལ་ཐུབ་ཡ་གི་ཆེད་དུ་ཨ་ནི་དེ་རིང་དེ་བཀའ་མོལ་ཞུ་གི་ཡིན། དེ་ཡོང་ཡ་གི་ཆེད་དུ་རྣམ་པ་ཚོས་ཡ་ཨ་ནི་ཕན་ཚུན་ལས་ཀ་དེ་མཉམ་དུ་བྱེད་དགོས་ཀྱི་ཡོད་རེད། བཀའ་མོལ་དེ་མཉམ་དུ་གནང་དགོས་ཀྱི་ཡོད་རེད། འདི་ལག་ལེན་ལ་འཁེལ་བ་ཅིག་བྱེད་རོགས་བྱེད། མ་གཞི་འདི་ལག་ལེན་ལ་མ་འཁེལ་བ་བྱས་ན་ལས་རྒྱུ་འབྲས་ཀྱིས་འཁོར་གྱི་ཡོད་མ་རེད། ང་ཚོ་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་རེད། ལྷ་བླ་མ་ལ་བརྩི་མཁན་ཅིག་རེད། འདི་ཡིན་དུས་ཙ་ནས་ལས་ཀ་དེ་འདྲ་རེ་བྱས་པ་ཡིན་ན་ལྷ་བླ་མ་གི་བཀའ་བཀྱོན་རག་ཡ། ཨ་ནི་ཁ་གཅོག་དགོས་ཡ། སྣ་ཧྲལ་དགོས་ཡ། རེད་པ། ཆགས་ཀྱི་རེད་ད། དེ་ཆགས་དགོས་ཡ་ཅིག་ཆགས་དེ་བཞག་ཟེར་ནས་ཞུ་ཡ་ཡིན། ཨ་ནི་ངས་ཀྱི་དེ་རིང་དེ་ཞུ་ཡ་དེ་ལྷ་བླ་མ་ལ་ཡིན་པ་ཡིན་ནས་ད་བཀའ་བཀྱོན་གནང་ཡ་ཡིན་པ་ཡིན་ན་གནང་ཡ་གི་དུས་ཚོད་སླེབས་བསྡད་ཤག་རྟགས་མཚན་བསྟན་ཡ་ཡིན་པ་ཡིན་ནས་བསྟན་ཡ་གི་དུས་ཚོད་སླེབས་བསྡད་ཤག་མ་གཏོགས་བྱས་པའི་གི་ཨ་ནི་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དེ་ལ་ཨ་ནི་རྩེད་མོ་རྩེ་ས་བཟོས། བརྙས་བཅོས་བྱེད་ས་བཟོས། རེད་པ། མཐོང་ཆུང་བྱེད་ས་བྱས་བྱས་ནས་ཨ་ནི་སྤོབས་པ་ག་རེ་ཟེར། དཔུང་སྒྲིག་བྱས་ཀྱི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་འདི་མ་ཡོང་ཡའི་ཆེད་དུ་ལྷ་བླ་མ་ལྷ་བླ་མ་ཟེར་ནས་ད་དངོས་གནས་དྲང་གནས་ཅིག་བོད་ལ་ཅིག་དངོས་གནས་དྲང་གནས་ཅིག་བསམ་བློ་འདྲ་ཅིག་ཡོད་པ་ཡིན་ན་ནི་ཨ་ནི་གནས་ཆུང་ཆེ་ཆུང་གི་ད་བཀའ་སློབ་གནང་དགོས་པ་ཡིན་ན་གནང་ཡ་གི་དུས་ཚོད་དེ་སླེབས་ཤག་ཟེར་ནས་ཞུ་ཡ་དེ་ཡིན། དེ་རིང་དེ་མཚམས་འཇོག་བྱེད་ཆོག་པ་བྱེད། ཐུགས་རྗེ་གནང་ཚང་མ་ལོ།